ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་ད་ལྟ་ལས་རིམ་འགོ་བཙུགས་རྒྱུ་ཡིན། མུ་མཐུད་ལས་རིམ་འགྲོ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་སྔོན་རྩིས་ཐོག་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་འདི་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། ད་ཕྱག་རྐྱོང་མཁན་གཉིས་ནང་འདུག་ན་ད་གིན་དྲི་བ་དེ་མ་སླེབས་ཡིན་པ་འདྲ་རེད་པས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དྲི་བ་སླེབས་མ་སོང་། དྲི་བ་དེ་གསལ་པོ་གསུང་རོགས་གནང་། སྤྱི་འཐུས་གསུམ། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ་ཡ་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ། ད་གིན་གོང་དུ་ངེད་ཀྱིས་གནད་དོན་གསུམ་སྒང་ལ་འདུག་ཞིག་ཞུས་པ་ཡིན། ཨ་ནི་གཉིས་སྒང་ལ་འདུག་བཀའ་ལན་ཕེབས་མ་སོང་། དེ་ཡིན་དུས་ཙམ་པ་དང་པོ་འདི་ཨ་ནི་དཔེ་མཛོད་ལ་ད་ལྟ་ཡོད་རེད་བ། དངུལ་འབོར་ཕུལ་གྱི་ཡོད་མེད་ཅིག་ཡོད་རེད་བ། དེ་ཨ་ནི་དངུལ་འབོར་ག་ཚོད་ཕུལ་གྱི་ཡོད་མེད་ཅིག་ཡོད་རེད་བ། ཨ་ནི་ད་འདི་ལན་གསལ་པོ་ཅིག་ཕེབས་མ་སོང་། ཡིན་ནའི་ད་འདི་བཀའ་ལན་གནང་ཐུབ་ཀྱི་མེད་པ་ཡིན་ན་གལ་མི་འདུག་ཡིན་ནའི་གཉིས་པ་འདི་ད་ད་ལྟ་བར་དུ་བྱིས་སྒྲུང་ཡོད་རེད་བ། ཨ་ནི་མིང་མ་འདྲ་བ་ག་ཚོད་བཏོན་ཡོད་རེད་བས། ན་ནིང་ལོ་གཅིག་པོ་ནང་ལོགས་ལ་ཨ་ནི་བྱིས་སྒྲུང་མ་འདྲ་བ་མིང་མ་འདྲ་བ་ཡོད་རེད་བ། དེ་ག་ཚོད་བཏོན་ཡོད་རེད་བས། དེ་ཡིན་གཅིག་མིན་གཅིག་ཨ་ནི་བཀའ་ལན་ཅིག་ཕེབས་དགོས་འདུག་ཞུ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དགོངས་མ་ཚོམ། ད་ཡིན་ནའི་འདི་ད་ལྟ་འདི་ཡིན། ཁོ་རང་དང་འདྲ་པོ་འདྲ་པོ་ཞུ། ངེད་ཀྱི་དྲི་བ་གཅིག་ལ་ཡ་ད་ཡང་ན་ངའི་དྲི་བ་བཏང་སྟངས་ཏག་ཏག་བསྡད་མེད་པ་ཡིན་ན་དཔལ་ལྡན་བཀའ་བློན་མཆོག་གི་གསན་ཕྱོགས་ཀྱི་གནས་སྟངས་འདྲ་པོ་ཞིག་ཡིན་པས་ན་དྲི་བ་དེ་ད་གིན་འདི་ཞུས་པ་ཡིན། ད་ཏཱ་ལའི་བླ་མ་མཐོ་སློབ་ལ་ཡ་ཏི་སི་བའི་ཁྱབ་ཁོངས་བོད་ཁྱིམ་ཁྱབ་ཁོངས་ཀྱི་སྤུ་གུ་དེ་ཚོ་ཕ་གིར་རང་འགྲོ་དགོས་ཡའི་གནས་སྟངས་དེ་བཟོས་པ་ཡིན་དུས། ཨ་ནི་རྒྱ་གར་མཐོ་སློབ་ནང་ལ་སྤུ་གུ་འགྲོ་ཡ་དེ་ཉུང་རུ་འགྲོ་ཤག་ཟེར་དཔེ་མཚོན་འདི་མི་སྒེར་དཔྱད་གླེང་བཞག་པ་ཡིན། འདིའི་གནས་སྟངས་ཐོག་ནས་ཤེས་རིག་ལས་ཁུངས་ངོས་ནས་གཟིགས་ཕྱོགས་ག་འདྲ་ཡོད་ན་འདི་ཞུས་པ་ཡིན་མ་གཏོགས་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ཡང་སྤུ་གུ་བཏང་སྟངས་ཐོག་ནས་དབྱེ་བ་ཕྱེ་ཡ་དང་དེ་འདྲ་གས་ཞུས་མེད། དེ་ཡིན་དུས་ཙམ་པ་འདི་ང་རའི་བསམ་ཚུལ་ནང་ལ་དེ་ལན་འདི་ཁ་གསལ་པོ་རུ་མ་བྱུང་བ་ཞིག་བྱུང་སོང་། ཨ་ནི་ཡང་དཔལ་ལྡན་ཚོགས་གཙོ་མཆོག་ཁ་གསལ་པོ་གཟིགས་ཀྱི་ཡོད་ན་ནི་བཞག་བྱས་ན་འགྲིག་གི་འདུག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ད་ལྟ་གསུང་རོགས་གནང་། ནི་གསུང་བའི་ཚར་སོང་ཡིན། རྗེས་མ་གོ་སྐབས་ཕུལ་ཡ་མེད་ད། ད་ག་རང་མཚམས་བཞག་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་དྲི་བ་མང་པོ་དྲིས་ཏེ་དྲི་བ་ལ་ཆུ་ནི་ལན་རག་མ་སོང་། དེ་མ་ཡིན་པར་དྲི་བ་གཏོང་མེད་འཇོག་ལན་རྒྱག་དང་དྲི་བ་གཅིག་དེ་ག་རེ་དྲིས། དེ་སོང་སློབ་གྲྭ་ཁག་ནང་ལོགས་ལ་སློབ་མ་དང་དགེ་རྒན་ཚོ་ཉུང་འགྲོ། དེ་ཚོ་ཁང་པ་སྟོང་པ་ཆགས་ཏེ་དེ་ཚོ་ལ་དགེ་རྒན་དེ་ཚོ་མང་པོ་ཆགས་ཏེ་བྱེད་ཀྱི་མེད་ཟེར་ལབ་སོང་། དེ་མང་པོ་ཁང་པ་གང་ཚོ་སྟོང་པ་བཞག་ཡ་རེད་པས་གཅིག་དེ་ཡིན། ད་ག་ནང་བཞིན་གྱི་ད་ལོ་ལོ་གཅིག་ལ་དགེ་རྒན་གསར་བཅོས་ག་ཚོད་ཡོད་མེད། ཁྱད་པར་དུ་ཨོ་སི་ཀྲོ་ལི་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་དགེ་བཤེས་དེའི་སྐོར་དྲི་བ་རྩ་ནས་རྒྱག་མ་སོང་། དེ་མ་ཡིན་པ་འདི་ནང་དགེ་ཕྲུག་ཡོད་ཅི་ཡོད། གང་ཅི་ཕྱི་ཕྱོགས་ང་ལ་དགེ་ཕྲུག་དཔེ་མང་པོ་ཡོད་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་བཀུར་འོས་སྤྱི་འཐུས་གསུངས་པ་བདེན་པ་བདེན་རྐྱང་། ངའི་སྙིང་རྗེ་དེ་དཔེ་ཁོ་ར་ལས་ཤག་ཇ་འཐུང་གི་འཐུང་གི་དྲན་སོང་། གྲ་སྒྲིག་བྱས་བཅར་ཡིན། སྙིང་རྗེ། ཚོགས་པ་ད་ག་ལེ་ག་ལེ་ཚང་མ་བཞུགས་ཨ། སྙིང་རྗེ་རོགས་ཚོགས་དེ། རོགས་ཚོགས་ཀྱི་འགན་འཛིན་དགེ་བཤེས། སེར་བྱེས་དགེ་བཤེས་བསོད་ནམས་དར་རྒྱས་མཆོག་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལོ་20ལྷག་ཨ་ནི་ཕ་གི་བོད་ལ་སློབ་ཡོན་ཕུལ་འདུག་བཏང་ཤག་ད་བོད་ལ་བཀག་སྡོམ་བྱས་པའི་རྗེས་ལ་2022ཟླ་བ་ཕྱེད་ལ་ད་ཕ་གི་བཀག་སྡོམ་བྱས་ཙང་ཤེས་རིག་ལ་རོགས་སྐྱོར་གནང་གི་ཡིན་གསུངས་ཤག་ཐུགས་རྗེ་ཆེ་ཞུས་པ་རེད། ད་སྐད་ཆ་མང་པོ་དེ་ཐུང་ཐུང་ཅིག་བཟོས་པ་འདྲ་བྱས་ན། སྙིང་རྗེ་རོགས་ཚོགས་ཀྱི་སློབ་ཕྲུག་སྙིང་རྗེ་རོགས་ཚོགས་ལ་ཞལ་པར་ཐོག་ནས་བཀའ་མོལ་བྱུང་ཤག་ཡིག་ལན་ཕུལ་ཤག་ཨ་ནི་རྩིས་ཁྲ་བྱུང་མ་སོང་གསུངས་དེ་ཡ་དེ་ཚོ་ཏག་ཏག་མཁྱེན་འདོད་ཡོད་མ། རྩིས་ཁྲ་ཏག་ཏག་ཕུལ་ཡོད། སམ་བྷོ་ཊ་དང་ཤེས་རིག་དཔལ་ལྡན་ཚོགས་གཙོ། སྙིང་རྗེའི་རོགས་ཚོགས་ནས་སློབ་ཕྲུག་67ལ་ཕན་པའི་ཨ་ནི་འབུམ་55དང་23381་གནང་ཤག་སྤུ་གུ་67ལ་སློབ་ཡོན་གནང་ཡག་བྱས་ཤག་ད་འདིའི་དངུལ་དེ་ག་རེ་བྱས་ཤག་ཟེར་ན། ཤེས་རིག་ལས་ཁུངས་ཀྱི་ད་འབུམ་55་23381ནས་ཤེས་རིག་ལས་ཁུངས་སར་འབུམ་14དང་41318ཉར་ཤག་ སམ་བྷོ་ཊ་ལ་481963། ཁྱོན་བསྡོམས་ནས་སྙིང་རྗེ་ཚོགས་པ་ནས་འབུམ་55དང་23281། སྤུ་གུ་67ལ། སྤུ་གུ་རེ་རེ་གི་ག་སོ་རེད། པར་དང་འདི་འདྲས་ཀྱི་རྩིས་ཁྲ་ཆ་ཚང་སྙིང་རྗེ་ལ་ཕུལ་ཤག་ད་ཁྱོན་བསྡོམས་ནས་ཤེས་རིག་ལས་ཁུངས་ཀྱི་སྙིང་རྗེ་སྤུ་གུ་67ལ་འགྲོ་སོང་འབུམ་655266ཕྱིན་ཤག་ཐོལ་པ་554,115དེ་ཤེས་རིག་ལས་ཁུངས་ཀྱི་ཐབས་ཤེས་བྱས་ཤག་དེ་ད་སྙིང་རྗེ་སྙིང་དགོངས་དག་སྙིང་རྗེ་གི་ལན་དེ་དཔལ་ལྡན་ཚོགས་གཙོ་མཆོག་འཕྲོས་པ་ཅིག་ལ་གཞི་བཞག་ན་ད་ནི་ཆོག་མ་རེད། འཕྲོས་པ་ཅིག་ལ་གཞི་བཞག་ན་འགྲིག་ས་ཡིན་ན་འདི་གཅིག་གཉིས་པ་དེ་ལ་ཡ་བྱིས་སྒྲུང་ལན་འབྱོར་མ་སོང་ཟེར་གསུང་སྐད་སྐྱོན་གནང་སོང་། ད་བྱིས་སྒྲུང་ད་ལོ་ཐང་འདྲ་མ་འདྲ་18ཅིག་ཤེས་རིག་གི་ཚན་པ་གིས་བཟོས་གནང་གི་ཡོད་རེད། ལྷ་མོ་འཁྲབ་གཞུང་གཉིས། གངས་ལྗོངས་གཅིག་ཕ་ཡུལ་ཕྱོགས་བསྒྲིགས་གསུམ། ཀོ་མིག་ཟེར་ཕ་ནི་ཚོགས་ཤོག་ཀོ་མིག་ཉིན་དེབ་གཞན་བཞི། བྱིས་པའི་གླུ་གཞས་གཅིག་བོད་འགྱུར་སྙན་དེབ་གཅིག་བོད་འགྱུར་སྒྲུང་དེབ་15། སྒྲུང་དེབ་དང་། བོར་ཌ་པ་ནི་སོ་ཤོ་བོར་ཌ་བུག་སི་ཤོག་ཐུག་བཅས་ཤེས་རིག་ལས་ཁུངས་ཀྱིས་བྱས་ཤག་ད་དུང་ལས་ཡིན་ན་བཀའ་འདྲི་གནང་རོགས། ཨོ་གཅིག་ཀུང་པ་ནི་སོ་ཤོ་ང་གཅིག་འཁྲུག་ཤག་རྡ་སྟེང་བོད་ཁྱིམ་མི་སུ་རི་བོད་ཁྱིམ་ལ་རྒན་ཡོལ་ཕྱིན་པའི་ཁ་ལ་འབྲེལ་ཤག་རག་གི་འདུག་སམ་བྷོ་ཊ་ཐེན་ཛིན་སློབ་གྲྭ་ལ་འབྲེལ་ཤག་ཡོད་མ་རེད། ཡིན་ན་ཡང་དཀའ་ངལ་འཕྲད་པའི་སྐབས་ལ་ནང་སྲིད་ལ་ཡ་རྒྱབ་གཉེར་ཞུས་ནས་ཐབས་ཤེས་གཏང་གི་ཡིན་གསུངས་ཤག་ཞུ་ཡས། ད་ལྟ་དྲི་བ་ནང་ལོགས་ལས་ཏཱ་ལའི་བླ་མའི་བུ་ཆེན་གྱི་སློབ་སྟོན་པ་དེ་ཚོ་ཏཱ་ལའི་བླ་མའི་མཐོ་སློབ་ནང་ལོགས་ལ་ངེས་པར་འགྲོ་དགོས་ཡ་འདུག་དེ་ཤེས་རིག་གི་གཟིགས་ཕྱོགས་ག་རེ་ཡོད་ཟེར་ཡ་གཅིག་དང་། སློབ་གྲྭ་ཁག་ཅིག་ནང་ཁང་པ་སྟོང་པ་ཐོན་གྱི་འདུག་དེ་ཚོ་དགེ་རྒན་དེ་ཚོ་ལ་མཐུན་འགྱུར་བཞག་ན་འགྲིག་གི་རེད་མ་རེད། དེ་ག་ནང་བཞིན་གྱི་ལོ་འདི་ནང་དགེ་རྒན་གསར་པ་བསྐོ་གཞག་ག་ཚད་བྱས་ཡོད་རེད་ཟེར་ནས་དྲི་བ་ཅིག་སླེབས་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་མཐོ་སློབ་ལ་ཕེབས་ཡག་དེ་གང་ཟག་སློབ་ཕྲུག་ཁོ་རང་ཚོ་གི་གདམ་ག་རེད། ཨ་ནི་གལ་སྲིད་ག་སོགས་རེད། ཏཱ་ལའི་བླ་མ་མཐོ་སློབ་ལ་ཕན་ཐོགས་མེད། ཨ་ནི་སློབ་ཡོན་མ་ཞུ་ན་ཤེས་རིག་ལ་སྤྲད་རོགས་ལབ་ན་ཤེས་རིག་གིས་ཕུལ་གྱི་རེད། ཡིན་ན་ཡིན་གཅིག་མིན་གཅིག་དབང་ཤེད་བྱས་ནས་སུ་གཅིག་ལ་བྱེད་ཆོག་མ་རེད་ཞུ་ཡ་ཡིན། གཞན་པ་ཅིག་ག་རེ་གསུངས་སོང་ཟེར་ན། ད་འདི་ག་སོགས་རེད། འདི་གསུངས་སོང་། དཔེ་མཛོད་སྐོར་ལ་ད་ནི་ཡི་གེ་ཅིག་ག་རེ་འབྱོར་སོང་ཟེར་ན། དཔལ་ལྡན་ཚོགས་གཙོས་ཨིན་ཇི་ཐོག་ལ་བྲིས་ཤག་ཨིན་ཇི་ཐོག་ཀློག་ཆོག Each year, library supplies, postage and transportation for primary school 440,095། Library books and book event expenses 900,000། Library training and book event expenses 210,000། Library training, books, book event expenses, software development, equipment 300,000། 320,000 སྟོང་མེད། མ་རེད། ཁྲི་མེད་9500། 2023་24ལ་བྱས་ཤག Library trainings, books, book event, software development, equipment 310,000། གཅིག་འབུམ་ཁྲི་སྨད་བརྒྱ་དང་1500། ཁྱོན་བསྡོམས་ནས་ས་ཡ་9་དང་འབུམ་800་སྨད་6000་ཤེས་རིག་ལས་ཁུངས་ཀྱི་ག་སོ་རེད། དཔལ་ལྡན་ཚོགས་གཙོ་ལའི་བྷ་རེ་རི་ཆེད་དུ་འདི་གནང་བཞག་ཞུ་ཡ་ཡིན། ད་ད་གིན་Voice of Voiceless ཁ་སང་ཁ་ཉིན་དེ་སྐུ་པར་མང་པོ་བསྒྲོན་བསྡད་མཁན་དེ་རེད། ཤེས་རིག་ལས་ཁུངས་ད་ལྟ་ཨ་རི་གི་ད་ག་ཚོད་USAID་གི་རོགས་སྐྱོར་མེད་པའི་ཆགས་པའི་དུས་ཚོད་ལ་ད། ཤེས་རིག་ལས་ཁུངས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་མཐོ་སློབ་ལ་Voice of Voiceless ཕུལ་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད། ཞེ་དྲག་ཁག་པོ་རེད། དེ་རྒྱུན་གཏན་དེ་ཐབས་ཤེས་བཏང་ནས་ཤེས་རིག་ལ་བསྐུར་ཡོང་ན་ཏན་ཏན་ང་ཚོས་ཉོས་ནས་དེ་བྱེད་དགོས། སློབ་གྲྭའི་ནང་ལ་Voice of Voiceless དཔལ་ལྡན་ཚོགས་གཙོ་མཆོག་ངས་ཁ་སང་རང་བཀུར་འོས་སྤྱི་འཐུས་ཅིག་ལ་ཞུས་ཡིན། སློབ་གྲྭ་རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་ཚང་མའི་དཔེ་མཛོད་ནང་ལ་ང་ཐབས་ཤེས་ཤིག་བཏང་ནས་བཞག་ཐུབ་པ་བྱེད་ཀྱི་ཡིན། ཁ་སང་རང་ངས་ཅིག་ལ་ཞུ་ཤེས་ཡོད། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལྷན་ཁང་གི་ལས་དོན་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་གཉིས་ཅིག་ཞུ་ཡས་ཡོད། དང་པོ་དེ་ལ་ཡ་ཁ་སང་སྤྱི་ཟླ་10་པའི་ནང་ལ་ཡ་ཕྱག་སྦྲེལ་སྤྱི་འཐུས་ང་གཉིས་གཞུང་འབྲེལ་གྱི་ཕྱོགས་ཀྱི་Ministry ལ་ཡ་བཅར་ཡས་གོ་སྐབས་བྱུང་། འདིའི་སྐབས་དེ་ལ་ཡ་གཟའ་མཇུག་སློབ་གྲྭའི་གི་དགེ་ལས་ཡོངས་སུ་མཉམ་དུ་ལ་ཡ་ཅིག་འཛོམས་ཡས་དང་ཚོགས་འདུ་གྲོས་བསྡུར་ཅིག་གོ་སྐབས་བྱུང་སོང་། འདིའི་གི་ཁོ་རང་ཚོའི་གི་དགོངས་ཚུལ་ཁག་ངས་མ་ཞུས་གོང་ནས་དང་པོ་དེ་ལ་ཡ་འདི་ཅིག་ཞུ་འདོད་བྱུང་། ད་ཨ་རི་ནང་ལ་ཡོད་པའི་གི་གཟའ་མཇུག་སློབ་གྲྭ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་ལ་ཕ་ནང་དེ་ལ་ཡ་ཅིག་ང་རང་ཚོ་གི་སྐད་ཡིག་རིག་གཞུང་སྲིད་བྱུས་ཀྱི་ངོ་བོ་ཐོག་ནས་རྩ་མེད་བཏང་ཡས་ཀྱི་འབད་སྐུལ་ཅིག་དང་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཚུར་སྣང་ངོས་དེ་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་གཟའ་མཇུག་སློབ་གྲྭ་ནང་ལ་ཡ་ཅིག་ཕ་མ་ཡིན་ན་འདྲ། དགེ་རྒན་རྣམ་པ་ཚོས་ཀྱི་སོ་སོའི་གི་གུང་གསེང་དུས་ཚོད་བློས་བཏང་བྱས་རྗེས། མང་པོ་ཅིག་ལ་ཡ་གླ་ཆ་མེད་པའི་ཐོག་ནས། སོ་སོའི་གི་འཐབ་རྩོད་ཆེད་དུ་ལ་ཡ་བོད་པའི་སྤུ་གུ་བོད་སྐད་རྒྱབ་ཤེས་པ་དང་། བོད་དོན་ཐོག་ལ་ཡ་མགོ་ཚོས་དགོས་པ་དང་། རིག་གཞུང་འདི་གའི་དེའི་སྐོར་སོ་སོའི་ངོས་ནས་ཉམས་ལེན་བྱེད་ཐུབ་ཡས་ཆེད་དུ་ལ་ཡ་སྐུ་ལས་མང་པོ་སྐྱོན་གྱི་ཡོད་དུས། ངས་དགེ་ལས་ཡོངས་ལ་ཡ་ཐོག་མར་སྡིངས་ཆ་འདི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་འདོད་བྱུང་། ད་རྒན་ལགས་རྣམ་པ་ཚོས་ཀྱི་དགོངས་ཚུལ་ཚོར་བ་རྣོ་པོའི་ཐོག་ནས་གནང་ཡས་ལ་ཡ་ད་ཤོག་གྲངས་གཅིག་ཅིག་འདུག་དེ་ངས་དེ་དུས་ཚོད་ཐོག་ནས་དེ་ཆ་ཚང་ཞུ་གི་མེད། ཡིན་ནའི་སྙིང་བསྡུས་རེ་ཅིག་ཞུས་པ་ཡིན་ན། རྒན་ལགས་རྣམ་པ་ཚོས་ཀྱི་དགོངས་ཚུལ་ཁག་ཅིག་ད་ནི་ང་ཚོ་བསླབ་གཞི་ནས་འདྲ་ཀློག་དེབ་ནང་ལ་ཡ་ཨ་ནི་ལྟ་གྲུབ་ཀྱི་ཚིག་དང་། ད་ནང་བཞིན་ཆོས་དང་འབྲེལ་བའི་གི་ཚིག་མང་པོ་ཞིག་འདུག་འདི་ཡིན་དུས་ག་ལ་ང་ཚོ་སྤུ་གུ་གཞོན་སྐྱེས་ཚོ་ལ་ཡ་བོད་སྐད་ཨ་ལས་བྲིས་ཡས་དང་ཀློག་ཡས་དང་སྐད་ཆ་བཤད་ཐུབ་ཡས་ཆེད་དུ་ལ་ཡ་འདི་གི་ཕྲན་བུའི་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་དགོངས་འཆར་གཅིག་འདི་ཕེབས་ཀྱི་འདུག་གཉིས་པ་དེ་ལ་ཡ་དགོངས་ཚུལ་ཁག་ཅིག་དེ་ལ་ཡ་སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་གསུམ་པ་བར་དུ་ལ་ཡ་བྱུང་བ་ཡིན་ན་ང་ཚོ་དབུ་མའི་ནང་ལ་ཡ་ཀློག་དེབ་དེ་གས་དེ་བྱུང་བ་ནས་ཡག་པོ་འདུག་འདི་བྱས་ལ་ཡ་དབུ་ཅན་ཐོག་ནས་བསླབ་གནང་བ་ཡིན་ན་འདི་དགེ་མཚན་ཆེན་པོ་འདུག་ཟེར་བྱས་ད་ལྟ་དགོངས་འཆར་དཔེ་མཚོན་རེ་ཅིག་འདི་རེད། འདི་ཤོག་གུ་འདི་ད་ལྟ་ཉིན་གུང་གསོལ་ཚིགས་བར་གསེང་ལ་ཡ་སྤྱི་འཐུས་ག་ས་ཤེས་རིག་ལྷན་ཁང་ལ་ཡ་ཕུལ་ཆོག་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟ་བཀའ་བློན་གྱི་ཐོག་ནས་ཤེས་རིག་བཀའ་བློན་གྱིས་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཡོད་པའི་གི་གཟའ་མཇུག་སློབ་གྲྭ་དེ་ལ་ཡ་ཅིག་སྙོབ་ཐུབ་ཡས་དེ་ཁག་པོ་འདུག་ཞེས་བཀའ་གནང་སོང་། ཏན་ཏན་རེད། ཁག་པོ་ཡོད་རེད། སྐུ་ལས་ཡོད་རེད། མཐུན་རྐྱེན་ཐོག་ནས་ཞེ་དྲག་གི་ཁག་པོ་རེད། ཡིན་ནའི་ཕ་གིར་ཡོད་པ་འདི་གས་དེ་བོད་ཕྲུག་ཡིན་པའི་གི་ངོ་བོ་ཐོག་ནས་བོད་ཕྲུག་འདི་གས་དེ་ལ་ཡ་ཅིག་རང་གི་སྐད་ཡིག་རང་གི་རིག་གཞུང་ངོ་སྤྲོད་བྱེད་ཐུབ་པའི་བསླབ་དགོས་ཡ་འདི་ངའི་ངོས་ནས་ཤེས་རིག་ལྷན་ཁང་གི་འགན་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད། འདི་ཡིན་དུས་ག་ལ་ཡ་འདིའི་ཐོག་ལ་ཡ་ དེ་སྔ་ངས་ཚར་གཅིག་ཞུ་ཡས་བྱུང་། ད་ཤེས་རིག་ལྷན་ཁང་ནང་ལ་ཡ་ཕྱི་འབྲེལ་ཡུལ་གྲུ་ཁག་གི་གཟའ་མཇུག་སློབ་གྲྭའི་གི་འབྲེལ་མཐུད་པ་མི་གཅིག་གཅིག་པོ་བཞག་པ་གིས་འགྲིག་གི་མི་འདུག་བྱུང་བ་ཡིན་ན། དེའི་ནང་དེ་ཡ་ཚོགས་ཆུང་ཅིག་བྱས་རྗེས། ཕ་གིའི་ནང་ལ་ཡ་སློབ་ཚན་ག་རེ་ཁྲིད་ཀྱི་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་རྒན་ལགས་རྣམ་པ་ཚོ་སུ་ཕེབས་ཀྱི་འདུག་ཆ་རྐྱེན་ག་རེ་རེད་འདུག་འདི་གའི་ཁྱོན་ཡོངས་ནས་ཅིག་གཟིགས་རྟོག་གནང་དགོས་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་བཀའ་གནང་སོང་། ད་ཕྱི་རྒྱལ་ཡུལ་གྲུ་ཁག་མང་ཆེ་ལ་ཡ་ཆིབས་བསྒྱུར་གནང་གྲུབ་ཤག་ངེས་པར་དུ་ཨ་རི་ལ་ཡ་ཆིབས་བསྒྱུར་གནང་རོགས་གནང་ཞེས་འབོད་སྐུལ་ཞུ་འདོད་བྱུང་། ལྷག་པར་དུ་ཆིབས་བསྒྱུར་གནང་རྗེས་གཟའ་མཇུག་སློབ་གྲྭ་ག་པར་ཡོད་པ་ཚོ་ལ་ཡ་ཅིག་ཕེབས་བྱས་དགེ་རྒན་ཚོ་མཉམ་དུ་ལ་ཡ་བགྲོ་གླེང་དང་དྲི་བ་དང་དེ་འདྲ་ཞིག་གནང་བ་ཡིན་ན་ཧ་ལས་པའི་གི་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡས་གཅིག་འདི་ཡིན། འདི་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡས་གཅིག་ལ་ཡ་དེ་སྔ་ཚོགས་འདུ་སྐབས་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་གཟའ་མཇུག་སློབ་གྲྭ་ཚོ་ལ་ཡ་ང་ཚོ་སློབ་དེབ་ཕུལ་ཡས་འདི་བྱུང་ན་རིན་མེད་ཐོག་ནས་ཕུལ་ཐུབ་ཡས་ཅིག་དགོངས་པ་བཞེས་ཀྱི་ཡིན་བཀའ་གནང་སོང་། འདིའི་ཐོག་ལ་ཡ་ད་ད་ལྟའི་གནས་སྟངས་ག་རེ་ཆགས་ཡོད་རེད། ཨ་ནི་གལ་ཏེ་འདི་འདྲའི་གི་ཕུལ་ཡས་ཀྱི་ཐུགས་ཐག་ཆོད་ཡོད་ན་དེའི་གི་ཡོངས་ཁྱབ་གསལ་བསྒྲགས་འདི་ག་དུས་གནང་གི་རེད་ཅེས་ཅིག་འདི་བཀའ་འདྲི་ཞུ་འདོད་བྱུང་། ད་གནད་དོན་གཉིས་པ་འདི་རྡ་ཤོད་བོད་ཁྱིམ་དང་སློབ་ཕྲུག་དྲུག་དང་འབྲེལ་བའི་ཐོག་ལ་ཡིན། ད་འདི་བྱུང་རིམ་ཐོག་ལ་ཡ་བཀའ་མོལ་ག་ལ་གང་འཚམ་བྱུང་། ཡིན་ནའི་ངའི་ངོས་ནས་ཅིག་བོད་ཁྱིམ་ལ་ཡ་ཅིག་སློབ་ཕྲུག་དྲུག་མ་གཏོགས་མེད་པ་ཡིན་ནའི། འགྲོ་སོང་འཕར་མ་ཆེན་པོ་ཞིག་འགྲོ་གི་ཡོད་པ་ཡིན་ནའི། འདི་ལས་སླ་བཅོས་བྱས་སྒོ་བརྒྱབ་བྱས་སྤུ་གུ་ཚོ་ནང་ལ་མ་ལོག་པ་འདི། ངས་ཀྱི་ང་རའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི། ལྷག་པར་དུ་སློབ་ཕྲུག་ཡོད་པ་འདི་གས་དེ་ལ་ཡང་མུ་མཐུད་བྱས་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བསྐྲུན་མཐུན་རྐྱེན་བསྐྲུན་པ་འདི་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་ཆགས་ཤག་འདིའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་ལྟའི་ཆ་ལ་ཡ་རྡ་སྟེང་ལ་ཡ་ཁོང་ཚོ་སློབ་ཕྲུག་དྲུག་འདི་ཡོད་པ་མ་ཚད། འདིའི་སྒང་དེ་ཡ་དེ་མིན་ཕྱི་ནས་ཡོང་པའི་གི་བོད་པའི་སློབ་ཕྲུག་བཞི། ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པ་གཅིག་བསྡོམས་བྱས་11ཅིག་ཡོད་པ་གཅིག་དང་། ཡོད་པ་འདི་གས་དེ་ལ་ཡ་དམིགས་བསལ་གྱི་མཐུན་རྐྱེན། སྡོད་ཁང་ཡིན་ན་འདྲ། ཞལ་ལག་ཡིན་ན་འདྲ། ད་ནང་བཞིན་ཅིག་བོད་ཡིག་དགེ་རྒན་ཡིན་ན་འདྲ། རོལ་ཆ་དགེ་རྒན་ཡིན་ན་ཟུར་དུ་བཞག་གནང་བྱས་འདི་དཔེ་མ་སྲིད་པའི་ཡག་པོ་བྱུང་ཤག་ཅེས་ཞུ་ཡས་གཅིག་དང་། འདིའི་གི་ཐོག་ནས་སྡིངས་ཆ་འདིའི་བརྒྱུད་བྱས་ད་སྙིང་བསྡུས་ཞུ་འདོད་ག་རེ་བྱུང་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་ཕ་མ་ཚོའི་ངོས་ནས་ད་ང་ཚོ་མཐོང་བསྡད་ཀྱི་ཡོད་རེད། བོད་པའི་ཕྲུ་གུ་ཁ་ཤས་འཕྲོ་བརླག་ཕྱིན་རྗེས་ཕ་མ་ལས་ཀ་མགོ་འཁོར། ལས་ཀ་ཉིས་བརྩེགས་བྱས་སྤུ་གུ་བདག་མེད་བཞག་ཨ་ནི་འཕྲོ་བརླག་ཕྱིན་རྗེས་འདི་དཔེ་མ་སྲིད་པའི་སྐྱོན་ཆ་ཆེན་པོ་ཞིག་ལྷག་གི་འདུག་འདི་འདྲ་ཡིན་དུས་ད་ལྟའི་གི་གོ་སྐབས་འདི་དཔེར་ན་ཟླ་བ་རེ་སློབ་ཡོན་རེ་བཞག་བཞིན་དུ་སྒོར་མོ་100མ་གཏོགས་ཕུལ་དགོས་ཀྱི་མི་འདུག་བ། ཧ་ལས་པའི་གི་དངོས་གནས་དྲང་གནས་གོ་སྐབས་བཟང་པོ་ཅིག་ཡིན་དུས་ག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་ཚོས་ཀྱི་ཕ་མ་ཚོས་གོ་སྐབས་འདི་ལེན་བྱས་ངེས་པར་དུ་དེ་སློབ་ཕྲུག་ཚོ་དེ་བཏང་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཟའ་མཇུག་སློབ་གྲྭ། ཨ་རི་གཟའ་མཇུག་སློབ་གྲྭ་དེ་ཧ་ལས་པ་གནད་འགག་རེད། ཨ་རི་ནས་ཕེབས་མཁན་སྤྱི་འཐུས་གསུངས་གནང་སོང་ག་གཟའ་མཇུག་སློབ་གྲྭ་ཚང་མ་ཧ་ལས་པ་གནད་འགག་རེད། ཤེས་རིག་ལས་ཁུངས་ཀྱི་གཟའ་མཇུག་སློབ་གྲྭའི་གི་འགན་འཁུར་མཁན་དེ་ཚོ་ཁོ་རང་ཚོ་གི་ཤེས་རིག་ལ་ཚུར་རེ་འདུན་ཞུ་འབྲེལ་བ་བྱས། བྱས་པ་གཞིར་བཟུང་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་བྱ་དེ་དགོས་རེད་བ། ཤེས་རིག་ལས་ཁུངས་ཀྱི་ལག་པ་རྙོག་པོ་མི་འདུག་ཤེས་རིག་ལས་ཁུངས་ཀྱི་དཀའ་ངལ་འདུག་ཞུ་མེད། སྤྱི་འཐུས་གཅིག་གིས་གསུངས་པ་དེ་བདེན་པ་རེད། གང་ཟེར་ན་ཐག་རིང་དྲགས་ནས་སྙོབ་ཡག་དེ་ཁོང་གིས་མཁྱེན་ནས་གསུངས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འགན་ཆ་ཚང་བོད་རིགས་སྤྱི་མཐུན་ཚོགས་པ། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ནང་ཁོ་རང་ཚོ་འགན་དེ་ཧ་ལས་པ་ཡག་པོ་ཅིག་འཁྱེར་བསྡད་ཤག་ང་རྒྱ་གར་ལ་ཡོད་ཙང་ངས་འདི་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ན་ཏག་ཏག་རེད་བསམ་དྲན་འདུག་ཨ་རིའི་གཞུང་ངོས་ཀྱི་གཟའ་མཇུག་སློབ་གྲྭར་ཕེབས་དགོས་པ། དགེ་རྒན་ཚོ་ལ་བཅར་ནས་ཐུགས་རྗེ་ཆེ་ཞུ་ན། གྲོས་ཚོགས་ཀྱི་འདི་ནི་ཐུགས་རྗེ་ཆེ་ཞུ་བ་མཁྱེན་ཚར་ལ་བསམ་དྲན། སོ་སོ་བཅར་ནས་ཞུ་བ་འདྲ་བྱས་ན་གནད་འགག་རེད་བསམ་དྲན་གྱི་འདུག་ད་སློབ་དེབ་ནང་ལ་ཡ་ཨ་ནི་ ཆོས་དང་ལྟ་གྲུབ་དེ་འདྲའི་མང་དྲགས་ནས་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་ཡིན་ན་ཤེས་རིག་ལས་ཁུངས་ཀྱིས་ཨ་ནི་འདི་ཡང་གང་བྱེད་ཡ་འདུག་ཏན་ཏན་ཞུ་ཆོག་ད། དབུ་མེད་འདི་ཡང་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན། གཟའ་མཇུག་སློབ་གྲྭ་ལ་ཀློག་དེབ་རིན་མེད་གནང་དགོས་གསུངས་སོང་ཨ། ད་ཤེས་རིག་ལས་ཁུངས་ཀྱིས་ཀློག་དེབ་འདྲ་མིན་བཟོས་ནས་ཕྱི་རྒྱལ་རོགས་ཚོགས་ཁག་ལ་ཐལ་མོ་སྦྱར་ནས་ཐབས་ཤེས་བཏང་ནས་མང་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ཚང་མ་ལ་རིན་མེད་ཕུལ་བསྡད་ཡོད་རེད་ད། ད་འོས་ཅི་དེ་ཁེངས་མི་འདུག་ཨ། རིན་མེད་ཕུལ་བསྡད་ཡོད་རེད། ཁ་སང་རང་སུའུ་ཙི་ལན་ནས་ཨ་ནི་སུའུ་ཙི་ལན་ལ་གཟའ་མཇུག་སློབ་གྲྭ་25ཡོད་ས། ཁོ་རང་གི་འགན་ཁུར་དེ་ཤེས་རིག་ལས་ཁུངས་ཕེབས་སོང་། ངས་ཁོ་རང་ཐུགས་རྗེ་ཆེ། ད་ཤེས་རིག་ལས་ཁུངས་ཕེབས་ད་ངས་ཐུགས་རྗེ་ཆེ་ཞུ་ར་བ་མི་ཞུ་ཡུལ་དེ་ཡོད་ར་བ། ཐུགས་རྗེ་ཆེ། ཁོ་རང་འདི་གསུངས་སོང་། ཀློག་དེབ་དགོས་ཡས་ཡིན་དེ་ཡིན། གཤམ་འོག་པ་ཤེས་ཡོན་ཚན་པར་ཕེབས། ག་ཚོད་དགོས་དགོས་རྣམས་ཕེབས། ཁོ་རང་གིས་རིན་མེད་རེད་ད། ད་གྲྭ་ས་དེ་སྦྱིན་བདག་མཁྱེན་ར་དགོས་མ་དེ་མཁྱེན་པ་ན། གྲྭ་གླ་ཁོ་རང་གི་100000ཕྱིན་སོང་གྲྭ་གླ། གང་ཟེར་ན་གཟའ་མཇུག་སློབ་གྲྭ་25འདུག་ག་སུའུ་ཙི་ལན། གྲྭ་གླ་100000ཁོ་རང་དངུལ་མ་འདང་ནས་ད་དུང་ཤེས་རིག་གི་ལས་བྱེད་ཀྱི་སྔོན་དུས་ནང་འགན་འཁུར་མཁན་གཅིག་གིས་འགན་འཁུར་འདུག་ད་ནང་བཞིན་སྦེལ་ཇམ། ད་ནང་བཞིན་ཨོ་སི་ཁྲེ་ལི་ཡ། ཚང་མ་གིས་ཚུར་འབྲེལ་བ་བྱས་ནས་འདུག་འདུག་གནང་གི་འདུག་ཞུ་ཡ་ཡིན། དེ་ཙང་ཨ་རི་ལ་རིན་མེད་དགོས་ཀྱི་ཡིན་ན་ཚུར་ཐོ་གཞུང་ཅིག་བཏང་གནང་དང་། ཨ་ནི་ཕར་རིན་མེད་ཕུལ་ཆོག་ཡིན་ན་ཡང་གྲྭ་གླ་དེ་ཤེས་རིག་ལས་ཁུངས་ཀྱིས་ཕུལ་ཐུབ་མ་རེད་ཞུ་ཡ་ཡིན། རེད་བ། ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་གསུངས་པའི་སྐབས་ལ་ང་གཅིག་ཞུ་འདོད་ཤར་སོང་། གང་ཡིན་ཟེར་ན། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་ད་གྲོས་ཚོགས་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བ་གཅིག་ཤེས་རིག་བཀའ་བློན་དེ་གིས་གྲོས་ཚོགས་ཐེངས་མ་གཅིག་དང་ཕྱེད་ཀ་སླེབས་མ་སོང་། རྒྱ་གྲགས་བོད་གྲགས་བྱས་སོང་རེད་བ། བྱས་པ་དེ་བྱས་པ་རེད་བ། དེ་ཞུ་ནོར་ན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྤྱི་འཐུས་དཀོན་མཆོག་ཡོན་པ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ཤེས་རིག་བཀའ་བློན་གྱིས་ཆུ་ཚོད་ཕྱེད་ཀ་ཞིག་དེ་སྒང་ལ་ལན་བརྒྱབ་སོང་། ཚིག་གཅིག་ལབ་མེད། ཤེས་རིག་བཀའ་བློན་དེ་གྲོས་ཚོགས་དེ་ནང་ལ་གནང་ནས་མར་ཟག་ཡོད་མ་རེད། ས་ནས་ཡང་སྐྱེས་ཡོད་མ་རེད། གྲོས་ཚོགས་དེ་གི་འགན་འཁྱེར་ནས་བཀའ་བློན་འོས་མི་བདུན་ནང་ནས་གཉིས་ཟག་པ་རེད། གཉིས་བཀག་བཞག་ཡོད་རེད། ཁྱེད་རྣམ་པ་ཚོ་ཁྲ་ལྡིང་ལྡིང་སླེབས་བསྡད་དེ་གྲོས་ཚོགས་དེ་གི་བླུགས་བཞག་འཇོག་གི་བསྐོས་བཞག་འཇོག་གི་མི་རེད་ད། གྲོས་ཚོགས་དེ་ལ་འགན་འཁྱེར་དགོས་རེད། ད་འདི་ཐོག་ལ་དམིགས་བསལ་ལན་འདེབས་གང་དགོས་ཡ་མི་འདུག་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་འདི་དྲི་བ་གི་ལན་འདི་ལྷག་བསྡད་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་དང་བླངས་བྱས་ནས་ལན་རྒྱག་གི་མེད། འདི་ད་ངན་པ་ཅིག་ཕྱིན་སོང་། གྲོས་ཚོགས་ནང་ལ་དགོངས་པ་ཞུ་མཁན། ང་སྤྲོ་སྐྱིད་བཏང་ནས་སྒེར་དོན་བྱས་ནས་མེད་པ། ང་ན་ནས་ཀོ་བིད་ན་ནས་ཕྱེད་ཀ་ཅིག་ཀོ་བིད་ཁྱེད་རང་ཡོང་གི་ཡོད་ལབ་ན་ངས་གྲོས་ཚོགས་མ་ཚོགས་བར་དུ་མ་ཡོང་ཨ། ད་དེའི་རྗེས་ལ་གཟའ་མཇུག་སློབ་གྲྭ་ཇ་པན་ཕྱིན། ཇ་པན་ནས་ཡུ་ནི་ཝར་སི་ཊི་གསུམ་བཞི་སྐད་ཆ་བཤད་འདུག་འདུག་བྱས་ནས་ཡར་མ་ཡོང་བྱས་བསྲི་ཚགས་བྱས་ནས་འདུག་བྱས་ནས་གནམ་ཐང་ནས་ཕར་ཕྱིན་ཕར་ཕྱིན་ཕར་ཕྱིན་ཚུར་ཕྱིན། ཟླ་བ་གཅིག་དང་ཉི་མ་གཉིས་ཏུས་ཏུས་ཏུས་སྐོར་སྐྱོད་ཕྱིན་པ་ཡིན་ད། སྐྱིད་སྣང་འདྲ་བྱུང་། སློབ་གྲྭའི་ཁོར་ཡུག་ནང་སླེབས་པའི་སྐབས་དགེ་རྒན་སྐད་ཕ་མ་སྐད། ད་ཡང་སླེབས་ནས་ཟླ་བ་གཅིག་དང་ཉི་མ་གཉིས་རྗེས་ལ་ཡང་སླེབས་ནས་ཐང་ཆད་པ་ཧ་གོ་མ་སོང་། འགྲོ་བསྡད་པ་ག་ཡང་སླེབས་ནས་དཔལ་ལྡན་ཚོགས་གཙོ་ཨེག་ཛོ་ཤན་ཟླ་བ་གཅིག་དང་ཕྱེད་ཀ་ན་ནས་གྲོས་ཚོགས་བཅར་མ་ཐུབ་པ་རེད། འདི་གསུང་དགོས་ག་ཏོ། འདི་གསུང་མེད་ན་ངའི་སྐད་ཆ་རིང་པོ་དེ་བཤད་ཁོ་རང་མ་རེད། བཤད་གོ་དོན་མེད། དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོགས་དྲུང་གསལ་བསྒྲགས་བྱེད་ཐུབ་ཨ། སུ་ལ་ཡོད་མ་རེད། སུ་ཡོད་རེད། སུ་ནད་དགོངས་ཞུ་སོང་། སྐད་ཆ་འདི་ཨ་ཁ་ཁ་ལབ་ཡ་འདི་འདི་རེད། འདི་གསུངས་མེད་ན། ངས་འདི་སྐད་ཆ་རིང་པོ་འདི་བཤད་དགོས་ར་མ། ད་ཡང་མ་འོངས་པ། ད་ངས་དངོས་གནས་དྲང་གནས་ལོ་གསུམ་ལྷག་ཕྱིན་སོང་། ད་ཚིག་རྩུབ་བཤད་རྫོགས་རེད་དྲན་སོང་སྟེ་ཡང་བསྐྱར། ད་མ་འོངས་པ་ཤེས་རིག་བཀའ་བློན་དེ། གསོལ་ཇ་བར་གསེང་། གསོལ་ཚིགས་བར་གསེང་མ་ལབ་བར་དུ་ཙོག་གེ་བསྡད་ཀྱི་འདུག་ཡར་ཕེབས་མར་ཕེབས་བྱེད་ཀྱི་མི་འདུག་ཟེར་ཡང་དགག་བྱ་རྒྱབ་ཡ་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཤག་རྒྱབ་པའི་སྐབས་ལ་ངས་ལན་རྒྱབ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྤྱི་ཡོངས་ཀྱི་ཐོག་ལ་བསམ་ཚུལ་བྱས་ནས་ཞིག་དང་རྟོག་དཔྱོད་བྱས་ནས་ཡོད། ཐོག་མར་ཞུ་བ་ལ་དཔལ་ལྡན་ཤེས་རིག་ལས་ཁུངས་དེ་གཞི་རྒྱ་ཆེན་པོ། ད་ང་རང་ཚོ་བཙན་བྱོལ་ནང་གི་མི་རབས་གསུམ་པ་མར་སླེབས་ཀྱི་བཞི་པ་སླེབས་འགྲོ་ཡོད་རེད། དེ་འདྲ་སོང་ཙང་དེ་གའི་ད་བོད་ཀྱི་གནའ་དེང་གི་ཤེས་ཡོན་གྱི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ལོ་རྒྱུས་ཀྱི་ཟིན་ཐོ་ལ་བཀོད་པ་གི་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་འགོ་ལས་དཔལ་ལྡན་བཀའ་བློན་མཆོག་དབུས་པའི་གཤམ་འོག་གི་ལས་བྱེད་རེད། སློབ་གྲྭ་ཁག་གི་འགན་འཛིན་རྒན་ལགས་ཕ་མ་ལས་བྱེད་ཚང་མ་གི་སྐུ་ལས་བསྐྱོན་པའི་ཐུན་མོང་གི་འབྲས་བུ་ཡིན་ཙང་ཡི་རང་བསྔགས་བརྗོད་བྱེད་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་ད་ལྟ་སྐབས་སུ་བབས་པའི་དཔལ་ལྡན་བཀའ་བློན་མཆོག་ལྟ་བུ་ལ་མཚོན་པ་ཡིན་ན། ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་བཀའ་བློན་གནང་བ་དེ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་གཟི་བརྗིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཕྱི་ལོ་2013ལོ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་གྱི་བྷ་རཏ་རཱ་ཤི་ཊྲི་ཡ་ཤིག་ཤ་པུ་སྐར་གྱི་དགེ་རྒན་ཡག་ཤོས་ཀྱི་རྒྱ་གར་རྒྱལ་ཡོངས་རང་བཞིན་གྱི་ཆེ་བསྟོད་ཀྱི་གཟེངས་རྟགས་ཐོབ་ཡོད་རེད། དེ་ལྟ་བུའི་གི་རླབས་ཆེན་གྱི་གནའ་དེང་གི་ཤེས་ཡོན་ཡོད་པ། བཟང་ཕྱོགས་ཀྱི་ཀུན་སྤྱོད་ཀྱི་ཡ་རབས་བཟང་སྤྱོད་ཡོད་པའི་གི་དགེ་རྒན་གྱིས་ཨ་ནི་ད་ལྟ་དཔལ་ལྡན་ཤེས་རིག་གི་བཀའ་བློན་གནང་བ་དེ་དངོས་གནས་དྲང་གནས་ང་རང་ཚོ་ཚང་མ་སྤོབས་པ་སྐྱེ་བ་ཞིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་རྩིས་འགོ་དང་འབྲེལ་བ་ཞུ་བ་ལ། མ་ཞུ་གོང་སྔོན་ལ་ད་ལྟ་འདི་དོན་དག་ཅིག་ཞུ་བ་ལ། མ་འོངས་པ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་བང་རིམ་སྒྲིག་ཕྱོགས་ངོས་ནས་བྱང་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་སོ་སོ་གི་བཟང་སྤྱོད་སློབ་གྲྭ་རེ་རེ་ལ་ད་ཕེབས་ཐུབ་ཡ་སྐུ་ལས་ཁག་པོ་རེད། ཡིན་ན་འབོད་སྐུལ་གྱི་ཚུལ་དུ་ཞུ་ཡ་ག་རེ་ཡོད་ཟེར་ན། བྱང་ཨ་མི་རི་ཀ་དང་ཡུ་རོབ་ལ་བཟང་སྤྱོད་སློབ་གྲྭ་གི་དགེ་རྒན་དང་ལས་བྱེད་ཚང་མ་ལ་ཚོགས་ཆེན་རེ་རེ་མ་འོངས་པ་བང་སྒྲིག་ཐུབ་ན་དགེ་མཚན་ཆེན་པོ་ཡོང་ས་རེད་བསམ། གལ་སྲིད་དེ་སྐབས་དེ་དཔལ་ལྡན་ཤེས་རིག་བཀའ་བློན་ཆིབས་བསྒྱུར་བསྐྱངས་རྒྱུའི་དབུ་འབྱེད་གསུང་བཤད་གནང་། དེ་ནས་རྒྱལ་ཁབ་སོ་སོ་སྡེ་ཚན་སོ་སོ་གི་བཟང་སྤྱོད་སློབ་གྲྭ་གི་དགོས་མཁོ་ས་གནས་ཀྱི་གནས་སྟངས་རྒྱུས་ལོན་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་ཁང་སན་ཁྲི་ཤིས་འདྲ་བོ་ཅིག་གནང་ཐུབ་ཡིན་ན། ཡིན་མ་འོངས་པ་སྲིད་ཇུས་གཏན་འབེབས་བྱེད་དུས་ཙམ་པ་ལ་ས་གནས་ཀྱི་དགོས་མཁོ་དང་གནས་ཚུལ་རྒྱུས་ལོན་ཐོག་ལ་ཐུགས་ཕན་ངེས་ཅན་ཞིག་གསོ་གི་རེད་བསམ་འདུག་དེ་ནས་ད་ལྟ་རྩིས་འགོ་དང་འབྲེལ་བ་ཡོད་པའི་གཅིག་ཚེག་བཞི་བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་ལས་གཞི་ཟེར་ཡ་དེ་གི་ཁོངས་ལ་ཨ་ནི་ད་ལྟ་ང་ཚོ་འདི་ཞིག་འདུག་བ། ང་གི་ནང་ང་གི་ད་ལྟ་རྩིས་འགོ་དང་འབྲེལ་བའི་ཟབ་སྦྱོང་དེ་བོད་ལྗོངས་ཁག་ཟེར་ཡ་ཞིག་འདུག་འོ་འདིའི་ཐོག་ལ་མ་འོངས་པ་ང་ཚོ་ཡུ་རོབ་དང་ཨ་མི་རི་ཀ་གི་བཟང་སྤྱོད་སློབ་གྲྭ་དགེ་རྒན་དེ་གི་བོད་ལྗོངས་དང་ཟབ་སྦྱོང་དེ་ཚུད་ཡོད་ན་མིན་དེ་དོགས་འདྲི་ཡིན། འོ་དེ་འདྲ་རབ་བཞིན་ཡ་ནི་མཐའ་མ་ཞུ་ཡ་ལ་ད་ང་ཚོ་ཤེས་ཡོན་ཐོག་ནས་སློབ་སྦྱོང་གནང་དུས་ཙམ་པ་ལ་མ་འོངས་པ་ངས་ཐུགས་ཕན་གསོ་ཡ་ཅིག་ལ་ད་ལྟ་ཟླ་ནས་བཟོ་སྐྲུན་བྱས་པའི་ཤེས་རབ་ཀྱི་བདེ་སྐྱིད་ཟེར་མཁན་གྱི་ག་རེ་ཟེར་དགོས་རེད། གློག་བརྙན་ཅིག་དེ་མ་འོངས་པ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་དཔལ་ལྡན་ཤེས་རིག་ལས་ཁུངས་ཁྱབ་ཁོངས་ཡིན་པའི་གི་སློབ་གྲྭ་ཁག་ལ་ཨ་ནི་ཅིག་བསྟན་ཐུབ་ཡིན་ན། རྒྱལ་བའི་དགོངས་གཞི་རྒྱལ་བ་དོན་གྱི་བདག་པོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཐུགས་ཁུར་ཡོད་པའི་གི་བོད་ཀྱི་གནས་སྟངས་རེད། ཁོར་ཡུག་རེད། འབྱུང་འགྱུར་འཛམ་བུ་གླིང་གི་དཔལ་ལྡན་ཚོགས་གཙོ་མཆོག་ཧི་མ་ནི་ཊི་གི་འབྱུང་འགྱུར་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་བཞག་པའི་གི་ཨ་ནི་འཆར་སྣང་ཟེར་ན་མ་གཏོགས་དགོངས་གཞི་དེ་ག་དེ་ནང་འདུག་མ་གཏོགས་ང་ཚོ་མི་རབས་གསར་པ་ཚོ་ཤེས་ཡོན་གྱི་ཨ་ནི་སྒྲོམ་གཞི་ན་དེ་གལ་ཆེན་དོན་ཆེན་ཡང་ནས་ཡང་དུ་སྟོན་ཐུབ་རྒྱུ་དེ་གལ་ཆེན་པོ་རེད། འོ་དེ་ཞུ་འདོད་བྱུང་། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ད་གིན་དྲི་བ་གཅིག་ནང་ལ་དགེ་རྒན་གསར་པ་བསྐོ་བཞག་ག་ཚད་བྱས་རེད་བཀའ་འདྲི་གནང་སོང་བ། 58བསྐོ་བཞག་གནང་བཞག་ཞུ་ཡ་ཡིན། ད་གཟའ་མཇུག་སློབ་གྲྭ་ཤེས་རིག་ལས་ཁུངས་ཀྱི་དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ནང་བཞིན་དང་བླངས་དགེ་རྒན་རྣམ་པ་ལ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། 2022རེ་གཅིག་ལ་དང་བླངས་ཀྱི་དགེ་རྒན་གསོལ་ཕོགས་མ་བཞེས་མཁན་ལོ་གསུམ་ལ་ཕྱག་འཁྱེར་ཅིག་ཕུལ་ཡིན། ལོ་གསོལ་ཕོགས་ཏོག་ཙམ་བཞེས་ཏེ་ངས་ལོ་ལྔ་ཚང་རྒྱུ་ལ་ཕྱག་འཁྱེར་ཅིག་ཕུལ་ཡིན། དཔལ་ལྡན་ཚོགས་གཙོ། Certificate for the service། དེའི་རྗེས་ལ་གཅིག་གཉིས་ལས་ཡིན་ས། འདི་ཤེས་རིག་ལས་ཁུངས་ལས་ཡོད་མ་རེད། ཕ་ནས་ཐོ་གཞུང་བཏང་ངེས། ད་ད་ཚད་ཕུལ་ཚར་ཡིན། ད་དུང་ངས་འདི་ཤེས་རིག་ལས་ཁུངས་ལ་གི་ཕྱག་འཁྱེར་འདི་ལ་མཐོང་སྤྲད་པ་དེ་ང་ཚོ་དགའ་བསུ་ཞུ་གི་རེད་ཞུ་རྒྱུ་བྱུང་། ད་ག་ནང་བཞིན་བུ་རྩིས་པའི་བུ་མོ་རྩིས་པའི་རྒྱ་གར་ནང་ལ་ཡོད་པ་ཤེས་སོང་། ང་ཚོ་གི་ཕྱི་རྒྱལ་གཟའ་མཇུག་སློབ་གྲྭ་ཕུལ་བའི་སྐོར། ཚོགས་གཙོ་མཆོག་ད་ཤེས་རིག་གི་འགན་འཁུར་མཁན་དེ་ཁག་གསུམ་ལ་བཅར་བ་རེད། ཨོ་སི་ཀྲེ་ལི་ཡ་སུའུ་ཙི་ལན་ལ་ཤོག་གསུངས་ནས་ཡང་བཅར་ཐུབ་ཡོད་མ་རེད། ཨ་རི་དེ་ཕེབས་ཤོག་གསུང་མཁན་བྱུང་སྟེ་ད་ལྟ་བཅར་ཐུབ་ཡོད་མ་རེད། བཅར་ན་ཕན་ཡིན་ན་ཏན་ཏན་བཅར་ཆོག་ཞུ་ཡ་ཡིན་བ། ཨ་ནི། ཤེས་རིག་ལས་ཁུངས་ཀྱི་དགོངས་དག་ཡང་ངའི་བློ་དེ་དེ་ཡིན་འདུག་ཨ། ཤེས་རིག་ལས་ཁུངས་ཀྱི་གསུང་འཕྲིན་རིམ་པ་གསུམ་ཕུལ་བ་རེད། སྔོན་མ་ཡིན་ན་ཕ་མའི་དུས་དྲན་དེ་མ་གཏོགས་མི་འདུག་ཡིན་ན་ཡང་ངའི་དགེ་རྒན་གྱི་དུས་དྲན། ཕ་མའི་དུས་དྲན། ཕྲུ་གུའི་དུས་དྲན་གསུམ་ཆ་གནད་འགག་ཡོད་རེད། ལོ་རྒྱག་པའི་དུས་སུ་བཀའ་བཀྱོན་གནང་ཡིན་ན་ཐུགས་ཁག་འཁྱེར་མི་འདུག་ད་ཚང་མ་ལ་བཀའ་དྲིན་ཆེ། གསུང་འཕྲིན་ཚང་མ་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཏང་གི་ཡོད་ད། ཕྱི་རྒྱལ་ཡུལ་གྲུ་གཟའ་མཇུག་སློབ་གྲྭ་ཕ་མ། སློབ་ཕྲུག་དགེ་རྒན། ཕ་མ་ཚང་མ་གི་གསུང་འཕྲིན་ནང་ལ་དཔལ་ལྡན་ཚོགས་གཙོ་པེ་ར་གྲབ་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་དམིགས་སུ་བཀར་ནས་འདི་བྱས། འདི་གསར་གཏོད་རེད། ད་གསར་གཏོད་ལ་དགའ་པོ་ཞེ་པོ་འདུག་ཨ། དེ་ཙང་འདི་ཤེས་རིག་ལས་ཁུངས་གསར་གཏོད་ཅིག་ཕུལ་ཤེས་པ་ད། ད་ངའི་ས་གནས་ལ་ཕེབས་མཁན་དང་ད་ག་ནང་བཞིན་ཕ་མ་དང་དགེ་རྒན་སློབ་ཕྲུག་གི་གསུང་འཕྲིན་ནང་ལ་བོད་སྐད་ཁྱབ་ཨ། ཕ་མ་བོད་སྐད་མ་ཤེས་མཁན་མེད། ཉི་མ་གཅིག་ཞུ་ཡི་བསམ། ཕ་མ་བོད་སྐད་མ་ཤེས་མཁན་མེད་པ། སོ་སོ་གི་ཁྱིམ་ཚང་ནང་ལ་ཨིན་ཇི་ཆག་སྐྱོ་དེ་ག་ཅིག་རྒྱག་དགོས། བོད་སྐད་རྒྱབ། གཟའ་མཇུག་སློབ་གྲྭ་ཉི་མ་གཉིས་ལ་དགེ་རྒན་ཚོ་གིས་བོད་སྐད་ཀྱི་ཁོར་ཡུག་དེ་བསྐྲུན། ད་ཕྱི་རྒྱལ་སློབ་གྲྭ་འགྲོ་དུས་དེ་ད་ཁོང་ཚོ་ཁ་གང་ཡོད། Spanish, German, French, English རྒྱབ་མ་རྒྱབ་ཀ་མེད་རེད་བ། ཡིན་ན་ཁོར་ཡུག་སོ་སོ་གི་ཁྱིམ་ཚང་ནང་ཁོར་ཡུག་དེ་བོད་སྐད་རྒྱབ་ཡག་དང་བསླབ་ཡག་དང་རིག་གཞུང་སྤེལ་ཡག་དེ་ཕ་མ་མི་རེ་ངོ་རེ་གི་འགན་ཡིན་ཞུ་ཡས། ད་ཞུ་ཡག་དེ་ང་ཚོའི་ལས་འགན་རེད། བཏང་ཡག་དེ་ཁོ་རང་ཚོའི་ལས་འགན་རེད། རེད་པ། ད་བོད་སྐད་རྒྱབ་མ་ཤེས་ན་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཆ་ཚང་ ཅེས་ཞུ་ཡ་ཡིན། ཤེས་ཡོན་ཡར་རྒྱས་ཀྱི་ཟབ་སྦྱོང་། ཟབ་སྦྱོང་ད་ཕལ་ཆེར་འདི་གསུང་གི་ཡིན་རེད། གཟའ་མཇུག་སློབ་གྲྭ་གསུང་གི་ཡིན་རེད་བ། རྒྱ་གར་ནང་ལ་དང་བོད་ཡུལ་ལ། བོད་ཡུལ་ཐག་རིང་པོ་རེད་དེ། བོད་ཡུལ་གྱི་དགེ་རྒན། བོད་ཡུལ་གྱི་སློབ་ཕྲུག་ཚང་མ་ལ་ཟབ་སྦྱོང་ཕུལ་དང་ཕུལ་བཞིན་པ་རེད། དྲུང་ཆེ་ང་གཉིས་ཕ་གིར་བཅར་ཡག་ལ་བཅར་ཆོག་ཡོད་མ་རེད། རྒྱ་གར་ནང་ལ་ཕ་མ་དགེ་རྒན་ཕ་མ་གི་དཔལ་ལྡན་ཚོགས་གཙོ། པེ་རེན་ཊིང་། པེ་རེན་ཊིང་ཕལ་ཆེར་རྒྱ་གར་གྱི་སློབ་གྲྭ་སྐད་གྲགས་ཆེན་པོ་ནང་ལ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་རོགས་ཚོགས་རག་པ་རེད། པེ་རེན་ཊིང་ཟེར་རེད། དཔལ་ལྡན་ཚོགས་གཙོ་མཆོག་དགེ་རྒན་སྤུ་གུ་ལ་སློབ་ཁྲིད་བྱེད་སྟངས། ཕྲུ་གུ་ལ་མ་འོངས་པ་དབུ་ཁྲིད་ཀྱི་ཟབ་སྦྱོང་ག་ཚད་ཕུལ་བ་རེད། མ་འོངས་པ་ད་ཐོན་ཡོང་བའི་དུས་ཚོད་དབུ་ཁྲིད་བྱས་པ་འདྲ་བྱས་ན། ངའི་རེ་བ་ལ་མ་འདྲ་འདྲ་ཅིག་དོན་མེད་དེ་འདྲ་མ་གསུང་ངས། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་བྱེད་མཁན་དེ་འདྲའི་ཐབས་ཤེས་བཏང་ཧུར་བརྩོན་བྱེད་ཀྱི་ཡོད། ད་ཚང་མ་དེ་འདྲ་ཆགས་ཀྱི་རེད་པས་ཟེར་ན་ཏན་ཏན་ཆགས་མ་རེད། ཚེ་སྔ་མ་ལས་ཀྱི་འགའ་ཞིག་འདུག་ཨ། ག་ཚོད་བྱས་ན་ཡང་སྡོང་ཕྲུག་ནང་བཞིན་ཆགས་འགྲོ་ངེས་འདི་རེད། ད་འདི་ལ་ཤེས་རིག་དང་སློབ་གྲྭ་གང་བྱུང་བ་ད། ཡིན་ན་ཡང་ང་ཚོ་ཤེས་རིག་དང་སློབ་གྲྭ་གི་དངོས་གནས་དྲང་གནས་གང་ཅིའི་ཐད་ནས་མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ། སམ་བྷོ་ཊ། གངས་ཅན་བདེ་རྩ་ཁང་ཚང་མ་ལ་ལམ་སྟོན་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས། རེ་སྐུལ་ཁག་གཉིས་དང་ཨ་ནི་དྲི་བ་དོགས་འདྲི་གཅིག་ཡོད་ཞུ་ཡ་ཡིན། ཨ་ནི་རེ་སྐུལ་དང་པོ་དེ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ད་ལྟ་བཀའ་མོལ་གནང་དུས། ཡག་པོ་གསུངས་སོང་བསམ་གྱི་འདུག་སོ་སོས། དེ་ནས་མར་ལམ་སྟོན་གནང་ཡ་དེ་སློབ་གྲྭ་ཁག་ལ། ད་སློབ་གྲྭ་ནང་ལོགས་ལ་སྤུ་གུ་གི་ཁོར་ཡུག་འདི་སྤུ་གུ་སྐྱིད་པོ་ཡོད་ཅིག་འདི་དཔེ་གནད་འགག་རེད་ཤག་ཤེས་ཡོན་ལབ་དུས་ད་ཁྱོན་ཡོངས་ནས་ཤེས་ཡོན་ནང་ལ་སློབ་གྲྭ་ནང་སློབ་ཁྲིད་བྱེད་ཡ་ཙམ་མིན་པ་སྤུ་གུ་གི་ཁོར་ཡུག་འདི་སྐྱིད་པོ་ཡོད་པ། ད་ག་ནང་བཞིན་སྤུ་གུ་སུ་ཡིན་ནའི་ག་ནས་ཡིན་ནའི། ཁོ་ཕ་མ་ཡོད་ནའི་རེད། ཕ་མ་མེད་ནའི་རེད། ཚང་མ་ལ་འདྲ་མཉམ། ད་ག་ནང་བཞིན་ཁོར་ཡུག་ནང་ལ་གལ་སྲིད་ད་རེ་ཟུང་དེ་འདྲ་ཡོང་གི་འདུག་ཨ། ང་ཚོའི་ཧ་འདོད་གོ་འདོད་ནང་ལ་ད་ཐུབ་ཚོད་དང་མཐོང་ཆུང་བརྙས་བཅོས་དམའ་འབེབས་དེ་འདྲའི་གི་གནས་སྟངས་འདི་ལས་བརྒལ་བའི་གི་ཛ་དྲག་གི་ནི་གནས་སྟངས་འདི་ད་བཙན་གཡེམ་གྱི་གནས་སྟངས་འདྲ་བོ་ཡོང་གི་ཡོད་ན། ང་རང་ཚོའི་གཞུང་གི་སྲིད་བྱུས་འདི་ག་རེ་ལབ་ན། བཟོད་བསྲན་ཀླད་ཀོར་ལབ་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནང་ཞུས་ན་zero tolerance ལབ་ཡ་དེ། དེ་སྲིད་བྱུས་ད་ཡོད་རེད་དེ། དེ་ངེས་པར་དུ་ལག་བསྟར་གནང་བྱས་རེད་བ། སྦས་སྐུང་ཅི་ཡང་མེད་པའི་ཐོག་ནས་རེད་བ། དྲང་པོ་དྲང་བཞག་ད་ད་ལྟ་ངེད་ལ་ང་ནི་འདི་འདྲ་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཡི་ལྟ་གི་མེད། དེ་འདྲ་ཡིན་ནའི་གནས་ཚུལ་འདི་འདྲ་མང་པོ་སླེབས་བསྡད་ཀྱི་འདུག་བ་ལ། ད་black and white ལབ་ན་བཀའ་འཁྲོལ་ཐོབ་ནས་ཆོག་ནས་དཀར་པོ་ནག་པོ་ད་ཡོད་མ་རེད་བསམ་གྱི་འདུག་རེད་བ། ཕྱོགས་གཉིས་ཆ་ལ་ཏན་ཏན་ནོར་འཁྲུལ་ཡོད་སྲིད་ཀྱི་རེད། འདི་ཡིན་དུས་དྲང་པོ་དྲང་བཞག་ཐོག་ནས་རེད་བ། གང་ལྟར་སྤུ་གུ་གཅིག་ལ་ཡིན་ནའི་འདི་འདྲའི་གི་ད་ཁོར་ཡུག་ནང་ནས་སྐྱབས་ཡག་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤུ་གུ་འདི་གི་ད་དོ་བདག་གཉིས་ཡོད་ན་གཅིག་གིས་གཅིག་ལ་དམའ་འབེབས་བྱས་ཡོད་ན་ཡང་གཞན་ཕྱོགས་གཅིག་ནས་གཅིག་ལ་མྱོང་མཁན་དེ་གཅིག་རེད་དེ། ཡང་འདི་གི་ཕར་བྱེད་མཁན་ད་དེ་འདྲ་ཡོད་རེད་བ་ལ། གཉིས་ཆ་མྱངས་པའི་གི་གནས་སྟངས་དེ་འདྲ་ཡོང་སྲིད་རེད་བ་ལ། དེ་འདྲ་ཡིན་དུས་གང་ལྟར་དེ་འདྲ་མ་ཡོང་བའི་གི་ཁོར་ཡུག་ཅིག་ངེས་པར་དུ་ད་དཀའ་ལས་ཁག་པོ་རེད། ཕྱག་ལས་དཔེ་མང་པོ་རེད། ཤེས་ཡོན་གྱི་ཐོག་ནས་ད་དཔེ་འགན་ཤུགས་ཆེན་པོ་ཞིག་རེད་དེ། འདི་ངེས་པར་དུ་གནང་དགོས་འདུག་བསམ་གྱི་འདུག་འདི་ནས་གནད་དོན་གཉིས་པ་འདི་ང་ཞུ་ཡ་ལ། ད་ལྟ་སོ་སོ་ས་གནས་ས་བགོས་དང་འབྲེལ་བ་ཡོད་པའི་ཐོག་ནས། ཀོ་ལི་གྷལ་གྱི་ས་གནས་ཡན་ལག་གི་ད་ལྟ་སློབ་གྲྭ་གསུམ་ཅིག་འདུག་བ་ལ། སྔོན་འགྲོའི་སློབ་གྲྭ་གསུམ་ཅིག་འདི་ངས་ཁ་སང་སྙན་ཐོའི་ནང་ལ་ང་ཚོ་ཕྱག་རོགས་ང་གཉིས་ཀྱིས་ཕུལ་ཡོད། དེ་ཚོ་གསུམ་འདི་ད་ལྟ་ཡིན་ནའི་ས་གནས་འགོ་འཛིན་གྱི་བར་ལ་ལས་དེ་བཞག་ཞུ་ཡ་ཡིན། སློབ་གྲྭ་འདི་ནང་ལ་ཕྲུ་གུ་གྲངས་66འདུག་རེད་བ། ཨ་ནི་སྔོན་འགྲོ་སློབ་གྲྭ་གསུམ་འདི་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ལ་རེད་ཤག་ འདི་ཡིན་དུས་ང་རང་གཉིས་ཀྱིས་ག་རེ་བསམ་སོང་ལབ་ན། འདི་ས་གནས་འགོ་འཛིན་གྱིས་ཧུར་ཐག་འབད་ཐག་དེ་གནང་གི་འདུག་རེད་བ། ཡིན་ནའི་གང་ཅིའི་ཐོག་ནས་སམ་བྷོ་ཊ་གིས་རང་བཞེས་ཐུབ་ན་ཡག་པོ་འདུག་ལབ་ཡར་ཕུལ་ཡིན་པ་ལ། འདི་གི་ལན་ནང་ག་རེ་གསུངས་ཤག་ལབ་ན། ཨ་ནི་ས་གནས་ནས་ཐུགས་ཐག་ཆོད་མཚམས་ཨ་ནི་དངོས་སློབ་གསུམ་འདི་སམ་བྷོ་ཊ་ནས་རྩིས་ལེན་ཞུ་གི་ཡིན་གསུངས་ཤག་རེད་བ། ས་གནས་ཀྱིས་ནི་ལེན་གྱི་ཡིན་ན་ཆ་ཚང་ཅིག་ལེན་རོགས་གནང་གསུང་གི་འདུག་ཡང་ཕྱེད་ཀ་མིན་པ་བྱས། ཁོ་རང་ཚོས་གསུངས་ན་སམ་བྷོ་ཊ་གིས་ཆ་ཚང་ཅིག་བཞེས་རོགས་གནང་གསུང་དུས། ད་ག་རང་གང་ཐུབ་ཐུབ་ཅིག་གང་མགྱོགས་མགྱོགས་ཅིག་གནང་རོགས་གནང་ཞུ་ཡ་དང་། མཐའ་མ་དེ་ལ་ཞུ་ཡ་གཅིག་འདི། ད་ལྟ་ང་ཚོའི་གི་ད་ལྟའི་གི་གནས་སྟངས་ཐོག་ནས། ང་ཚོ་མང་པོ་ཅིག་གི་བསམ་པར་འདི་ཡོད་རེད་བ་ལ། སློབ་གྲྭ་མང་པོ་ཅིག་ཡོད་པ། ཕྲུ་གུ་ཉུང་དྲགས་པ། འདི་ཡིན་དུས་ང་ཚོ་སྔོན་ནས་ད་འདི་སྐད་ཆ་རབ་དང་རིམ་པ་མང་པོ་བྱུང་ཚར་རེད། ཟླ་སྒྲིལ་གནང་ཡ་གི། འདི་གི་དགོངས་གཞི་ཐོག་ནས་ད་ལྟ་གོམ་པ་སྤོས་ཐུབ་པ་བྱུང་ཡོད་རེད་མ་རེད། འདི་གནང་ཡ་གི་དགོངས་གཞི་འདི་ད་གང་མགྱོགས་མགྱོགས་ཅིག་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་གི་ཐོག་མ་དེ་ལ་བཀའ་བློན་གསུམ་གྲོས་ཚོགས་བཏང་པ་ཡིན། བཀའ་དྲིན་རྗེས་དྲན་འདྲ་ཞིག་དགོས་ཀྱི་ཡོད་ས་རེད། ང་ཐུགས་རྗེ་ཆེ་ཞུ་ཡ་མེད། འདོད་པ་མེད་བཞིན་དུ་ཡར་སླེབས་སོང་། ད་གཡུ་སྒྲོན་སྐུ་ངོ་སྤྱི་འཐུས་གཡུ་སྒྲོན་དབུ་དཀར་ཚང་གིས་ད་མིང་བཏོན་ཆོག་ཅིག་དཔལ་ལྡན་ཚོགས་གཙོ་སྒྲིག་གཞི་གི་ཡིན་ན་གང་ཤེས། ཁོར་ཡུག་དེ་ཧ་ལས་པའི་གལ་ཆེན་པོ་རེད། ད་2021སྤྱི་ཟླ་11གི་ཚེས་10དམ་བཅའ་ལེན་པའི་སྐབས་ལ། བཅར་འདྲི་དང་ལེན་ཚང་མ་གི་གར་བྱེད་གར་བྱེད་གར་ག་རེ་ག་རེ་བྱེད་དེ་གང་གའི་ཐོབ་ཕུལ་ཡ་མེད། ངས་ཞུ་ཡིན། ང་ཁོར་ཡུག་དེ་དངོས་གནས་དྲང་གནས་དགོས་བྱེད་དེ་ཤེས་ཡོན་ཅན་རེད་ཡ་རེད། ད་མཁྱེན་མཁྱེན་གི་འདུག་ཁོར་ཡུག་དེ་ཧ་ལས་པ་ཧ་ལས་པ་གནད་འགག་རེད། ཁོར་ཡུག་དེ་མེད་ན། ཁོར་ཡུག་དེ་མེད་ན་རྙོག་དྲ་གི་རྒྱུ་རེད། ཁོར་ཡུག་ཡག་པོ་ཡོད་ན། སློབ་ཁྲིད་བྱེད་པའི་སྐབས་ལ་སྐྱིད་སྣང་། སློབ་སྦྱོང་ལེན་པའི་སྐབས་ལ་སྦྱངས་པའི་སྐབས་ལ་སྐྱིད་སྣང་། དགའ་སྤྲོ་སྤྲོ་ཐོག་ནས་གནས་ཡ་དེ་ཁོར་ཡུག་དེ་རེད། འདི་ཧ་ལས་པ་གནད་འགག་རེད། ང་100%མོས་མཐུན་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འདྲའི་དགོངས་པ་དེ། ད་ཐུབ་ཚད། ད་སྐོར་སྐྱོད་ག་པར་ཕྱིན་ན་ཟབ་སྦྱོང་ག་པར་སྐད་བཤད་དགོས་ཀྱི་ཡོད་ན། ཐུབ་ཚད་ཐུབ་ཚད་མ་བྱས་ས་ཐག་པི། དངོས་གནས་ཐུབ་ཚད་དེ་ད་ལྟ་ཡང་ཡོད་ད། ཉུང་དུ་ཏོག་ཙམ་ཕྱིན་ཡོད་པ་ཅིག་གཞི་བཞག་ཐུབ་ཚད་དེ་ཡོད། དགེ་རྒན་གྱིས་སྤུ་གུ་གཞན་པ་ལ་ཐུབ་ཚད། སྤུ་གུ་སྤུ་གུ་ཐུབ་ཚད། ད་ཐུབ་ཚད་ག་ཚད་འདུག་དངོས་གནས་དྲང་གནས་ངའི་རྒན་ལགས་ཚོ་ལ་ཞུ་རྒྱུ་བྱུང་། སོ་སོའི་སྤུ་གུ་ཐུབ་ཚད་བཏང་མ་བཅུག་ཨ། སྤོབས་སྐྱེད་ལངས་ནས་སློབ་གྲྭ་ཐོན་ཚར་སོང་ན། ཁྱེད་རང་མཉམ་དུ་མཐོ་སློབ་ལ་སྐབས་འགའ་འགྲོ་གི་ཡིན་པས། སྐྱོར་ག་འགྲོ་གི་ཡིན་པས། ཡོད་མ་རེད། སོ་སོ་སྐུ་ལས་བརྒྱབ་ནས་སློབ་སྦྱོང་སྤྲད་རྒྱུ་དེ་རྐང་རྗེས་ལག་བསུབ་དེ་ཁྱེད་རང་གི་སྤུ་གུ་དེ་གས་བརྗེད་སྲིད་པ་རེད་ཤག་ཁྱེད་ནས་མ་གནང་། ངས་ལོ་གསུམ་ནང་ལ་ད་གྲངས་མེད་ཞུ་ཡིན། ཨ་ནི་ཐུབ་ཚད་དེ་ཏོག་ཙམ་ཉུང་དུ་ཕྱིན་པའི་རེ་བ་ཡོད། ཐུབ་ཚད་མེད་པ་འཛམ་བུ་གླིང་དེ་ན་ཡོད་ག་རམ། སློབ་གྲྭ་གཅིག་པོ་མ་རེད་ད། ལས་ཀ་ནས་ལས་ཐུབ་ཚད། ག་ས་ག་རེ་མེད་ཐུབ་ཚད་ཐུབ་ཚད་རེད་དོ། འདུག་མི་འདུག་ཐུབ་ཚད། འདི་གང་ཡིན་ཟེར་ན། སློབ་གྲྭའི་སྐབས་ལ་ཐུབ་ཚད་ཀྱི་གོམས་གཤིས་འདི་ལ་བརྟེན་ནས། ཨ་ནི་ལས་བྱེད་ཆགས་པའི་སྐབས་ལ་ཐུབ་ཚད། ལས་ཀ་ག་འདྲས་བྱས་ན་ཐུབ་ཚད། སོ་སོ་ནང་མི་ལ་ཐུབ་ཚད། སོན་དེ་ག་པར་བཏབ་པ་ཟེར་ན་སློབ་གྲྭའི་ནང་ལ་བཏབ་ཡོད། འདི་ངས་སློབ་གྲྭ་ནང་ལ་ནན་པོ་ཅིག་ཞུ་ཡས། མི་ཚེ་སྐྱིད་པོ་དགོས་པས་ན་ཐུབ་ཚད་དེ་ཕར་གཡུག་འདི་རེད། ད་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་གིན་zero tolerance ཏན་ཏན་རེད། སྔོན་མ་ཡིན་ན་དེ་འདྲའི་བྱུང་བ་འདྲ་ཞེ་དྲག་མགོ་ཚོས་པ་མ་རེད། དྲ་རྒྱ་ཞེ་དྲག་མེད། ད་དེང་སང་ཐུབ་ཚད་ཏོག་ཙམ་བྱུང་བ་འདྲ་བྱས་ན་དེ་འདྲའི་ཧ་གོ་འགྲོ་གི་རེད། ཨ་ནི་ཤེས་ཡོན་ལྟེ་གནས་ཁག་གཞིས་ཆགས་ལ་ནན་པོ་བྱས་ནས་ལབ་བཤད་དེའི་རིགས་དེ་རྩ་བ་ཉིད་ནས་ཆོག་གི་མ་རེད། དྲང་པོ་དྲང་བཞག་འགོ་ཁྲིད་མཁན་དེ་དྲང་པོ་མ་བྱས་ན་ གཤམ་འོག་ལ་དྲང་པོ་བྱས། ལབ་ནས་ཉན་མཁན་ཡོང་མ་རེད། མགོ་དེ་གས་ག་འདྲས་བྱས་པ་ཤེས་སོང་། གཤམ་འོག་དགེ་རྒན་དང་སློབ་ཕྲུག་གིས་ཞབས་བྲོ་འཁྲབ་ཀྱི་རེད། འདི་ཚང་མས་མཁྱེན་གྱི་དེ་ཡོད་རེད། ཡིན་ན་ངས་ཞུ་ཡ་ལ་དྲང་པོ་བྱས་ཏེ་ཧ་ལས་པའི་གནད་འགག་ཡིན་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་གསོ་ཡང་འདི་འདྲས་རང་རྒྱབ་དགོས། ཀོ་ལི་གྷལ་ས་གནས་སྔོན་འགྲོ་ཁུ་བའི་ཕྱི་དྲིལ་གསུངས་པ་གཞིར་བཟུང་ང་ཀོ་ལི་གྷལ་ལ་ཆགས་པའི་སྐབས་ལ་སྔོན་འགྲོ་ཚང་མ་ལ་ཕྱིན་པ་ཡིན། ས་གནས་འགོ་འཛིན་ཧ་ལས་པ་འགན་འཁུར་ནས་ཡག་པོ་གནང་བསྡད་ཤག་ཨ་ནི་ང་ཚོ་ལ་ཤེས་རིག་ལ་རྩིས་སྤྲད་པ་འདྲ་བྱས་ན། ཆ་ཚང་སྤྲད་པ་འདྲ་བྱས་ན་ཤེས་རིག་ལས་ཁུངས་ཀྱི་ཡིན་དེ་ཡིན། སྔོན་འགྲོ་ཡག་པོ་བྱུང་ན་དམའ་རིམ་ཡག་པོ། དམའ་རིམ་ཡག་པོ་བྱུང་ན་འབྲིང་རིམ་མཐོ་རིམ་རེད་བ། བོད་པའི་ཕྲུ་གུ་གསོ་སྐྱོང་བྱེད་སྟངས་དང་སློབ་ཁྲིད་བྱེད་སྟངས་དེ་ཤེས་རིག་གི་ཡག་ཤེས་ཀྱི་རེད་ཞུ་ཡ་ཡིན། ད་ཟླ་སྒྲིལ་སྐོར་ཞུ་བ་འདྲ་བྱས་ན་ཟླ་སྒྲིལ་འགྲོ་དང་འགྲོ་བཞིན་པ་རེད། ད་ཟླ་སྒྲིལ་བཏང་ཡ་དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་ལས་སླ་པོ་གང་ག་མི་འདུག་ཟླ་སྒྲིལ་བཏང་ཡག་གི་བཀའ་ཤག་གི་དགོངས་ཚུལ་རེད། ཤེས་རིག་གི་ཚོགས་ཆེན་སྐབས་ཀྱི་དགོངས་ཚུལ་རེད། ཡིན་ན་ཡང་ཟླ་སྒྲིལ་བཏང་ག་ཕྱིན་པའི་སྐབས་ལ་རྙོག་དྲ་བཤད་མཁན་ཁེངས་ཏེ། དཔེ་མཚོན་ཆུང་ཆུང་བཞག་ན་ཤེས་རིག་ཨ་མ། གོ་བའི་སྤྱི་འཐུས་འགའ་ཤས་ཀྱིས་གཟིགས་ཀྱི་རེད། གྲོས་ཚོགས་གྲོལ་འགྲོ་བའི་སྐབས་ལ་སིམ་ལ་ནས་མི་15་རེ་གཅིག་སླེབས་ཤག་གང་ཅི་ནས་ཁྱེད་ཚོ་ཕེབས། ཤེས་རིག་ལས་ཁུངས་ཤེས་རིག་བཀའ་བློན་ཐུག་རེད། དྲུང་ཆེ་ཐུག་རེད། དགེ་འདུན་ཐུག་ད་དུང་ཐབས་ཡིན། ཡིན་དེ་ཡིན། ཆུ་ཚོད་5་པའི་རྗེས་ལ་གྲོས་ཚོགས་གྲོལ་ནས་ཁ་ཐུག་ཤེས་རིག་ལས་ཁུངས་འཛུལ་བྱས་ནས་ཁོ་རང་ཚོ་ད་གསུངས་དང་། ད་ཕ་གིའི་སན་ཇོ་ལི་ཟེར་ཡ་དང་ཀུ་སུམ་ཊི་ཟེར་ཡ་ཅིག་ཡོད་རེད། གཅིག་དང་ལ་ཕྲུ་གུ་3་ལས་ཡོད་མ་རེད། གཅིག་དང་ལ་ཕྲུ་གུ་10་ལས་ཡོད་མ་རེད། ད་ང་ཚོའི་ཟླ་སྒྲིལ་10་དང་3་དེ་ཡར་སློབ་གྲྭ་དབུས་མར་དེ་བྱེད་དགོས། ལབ་ནས་མཐའ་གཅིག་ཏུ་མེད་གསུངས། ད་ཁ་སང་ང་ལ་ཕྲུ་གུ་3་དེ་ཡང་མེད་ཟེར་བ་རེད། ཕྲུ་གུ་10་དེ་ཡང་མེད་ཟེར་བ་རེད། ད་ཟླ་སྒྲིལ་བཏང་ཡག་གི་འཆར་གཞི་མང་པོ་གླེང་བ་དང་ཟླ་སྒྲིལ་ཁས་ལེན་བྱེད་རོགས་གནང་། ད་འུ་ཐུག་ནས་ཁ་སང་གི་ཁོ་རང་ཚོ་གི་སྣེ་ཁྲིད་མཁན་མི་དེ་ལ་ད་ཁྱེད་རང་དེ་སྟོབས་ཆེན་ཡིན་པ། ག་རེ་མཐུན་འགྱུར་བྱ་ཐུབ་ངེས་རེད་བ། ཨ་ནི་ཁྱེད་རང་གིས་གང་བྱེད་རྩིས་ཡོད། ངའི་བསམ་བློ་ནང་གཅིག་སླེབས་སོང་། ཁྱེད་རང་གིས་གླ་འཁོར་དེ་འགྲོ་སོང་བཏང་རོགས་བྱས་ན། ཨ་ནི་ཕ་མ་ལ་དཀའ་ངལ་འཕྲད་ཀྱི་མ་རེད། དེ་འདྲ་ཡིན་ཅིག་ངས་དྲན་པ་དེ་ཞུས་པ་ཡིན་རེད་བ། མཐའ་མ་ཁོ་རང་ཚོ་བཀའ་མོལ་ག་རེ་གནང་བ་རེད། ད་གསུམ་དེ་10་ཡོད་ས་ལ་ཕར་བསྡོམས། ལམ་ཁ་ཕྱེད་ཀ་གི་འགྲོ་སོང་དེ་གསུམ་ཡིན་ངེས་སྤྲད། ཕྱེད་ཀ་འགྲོ་སོང་དེ་10་ཡིན་ངེས་སྤྲད། ད་ག་ནང་བཞིན་འདིའི་ནང་ལ་ཨ་ནི་དགེ་རྒན་འདི་གའི་རོགས་པ་ཕ་མ་རེས་མོས་བཏང་ནས་སྤུ་གུ་ཆུང་ཆུང་རེད་པ། བཙོག་པ་ཤོར་གི་རེད། གཅིན་པ་ཤོར་གི་རེད། བརྡབ་གི་རེད། འདི་ལ་ལྟ་སྐྱོང་བྱེད་ཀྱི་ཡིན། ཐུགས་རྗེ་ཆེ། ཤེས་རིག་ལས་ཁྱེད་རང་ཚོ་འདི་བྱེད་ཐུབ་ན་ཤེས་རིག་ལས་ཁུངས་ཀྱིས་མེད་ཁྱེར་ནས་ལབ་མ་ཡོང་། སྒྲིག་གཞི་ནང་ལ་ཡང་ད་ག་སེ་འགྲིག་གི་མ་རེད། རེད་བ། ད་འདི་ལན་འདི་སྒུག་བསྡད་ཡོད། དེ་དང་དེ་བཞིན་པ་ཟླ་སྒྲིལ་སོ་ན་ཊ་མར་བཅག་ཡོད་རེད། སློབ་གྲྭ་སྤོང་གྲྭ་མར་བཅག་རེད། དེ་དང་དེ་བཞིན་པ། ཨ་ནི། ཟླ་ཤས་དེ་ད་གིན་ཁྱེད་རང་ཚོ་བཀའ་མོལ་གནང་བསྡད་ཡ་བྱོར་བ། འདི་ཡང་འདི་འདྲས་རེད། ཚང་མ་གིས་ཁུ་བསྡུ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་གསེར་ཐབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ང་རང་དང་གྲོས་ཚོགས་འཐུས་མི་ཕྱག་བྱས་ནས་ཤེས་རིག་ལས་ཁུངས་ཀྱི་ཨ་ནི་སྔོན་རྩིས་གྲོས་ཚོགས་ཡིན་ན་རེད། ཨ་ནི་ལས་བསྡོམས་ཀྱི་གྲོས་ཚོགས་ཡིན་ན་རེད། ཕན་པ་མེད་ན་བསམ་པ་བྱས་ནས་ཤེས་རིག་ལས་ཁུངས་དེ་གལ་ཆེན་པོ་གནད་འགག་ཆེན་པོ་ཅིག་ཡིན་དུས་ང་རང་གི་ཆ་ཤས་ལེན་བསྡད་པ་ཅིག་ཡིན། ད་དེ་རིང་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཐོག་ལ་ཡང་ཆ་ཤས་ཅིག་ཨ་ནི་ལེན་ཡ་འདོད་པ་བྱུང་སོང་། དེ་འདྲ་ཡིན་ཙང་ནས་ཐོག་མར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་རིག་པ་བསྒྲིམས་ནས་སྤྱང་གྲུང་ལྡན་པའི་ཐོག་ལ་ཡག་པོ་ཨ་ནི་གསན་རོགས་གནང་ཞུ་ ཞུ་ཡ་ཡིན། དེ་ནས་གནད་དོན་གཅིག་དེ་ག་རེ་ཞུ་ཡ་ཟེར་ན། ཁ་རྩང་དཔལ་ལྡན་སྲིད་གཞུང་གི་སྤྱི་ཡོངས་ཀྱི་མར་གསལ་བཤད་ཀྱི་ཐོག་ལ་འཕྲོས་བྱས་ནས་གནས་ཚུལ་ཅིག་གསུངས་སོང་། དེ་ཤེས་རིག་ལ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡ་ཅིག་རེད་བསྡད་ཤག་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ད་ལྟ་ང་ཚོ་ཡུལ་མི་གི་སློབ་མ་སློབ་ཕྲུག་བོད་པ་གི་སློབ་གྲྭ་ནང་ལ་ཡང་འཛུལ་ཡ་དེ་ཁ་རྩང་དཔལ་ལྡན་སྲིད་གཞུང་གི་བཀའ་མོལ་ལ་འཕྲོས་ཏེ་བྱས་ན་དེ་གནས་ཚུལ་ཡག་པོ་ཡིན་པ་ཅིག་ཡག་པོ་ཆགས་ཡོད་པ་དེ་འདྲ་ཕ་གིའི་ས་གནས་ལ་ཕེབས་དུས་དེ་འདྲ་འདུག་གསུངས་སོང་། དེ་འདྲ་ཡིན་ཙང་ནི་ད་ངས་བཀའ་འདྲི་ཞུ་ཡ་དེ་ཡུལ་མི་གི་སློབ་མ་གང་ཞིག་ང་ཚོའི་གི་སློབ་གྲྭ་ནང་ཚུད་ཡ་ལ་ཆ་རྐྱེན་འདྲ་བོ་ག་འདྲ་རེ་ཚང་དགོས་ཀྱི་རེད། ཡང་ན་སུ་འཛུལ་འཛུལ་བྱས་ཨ་ནི་ཡར་ཚུད་ཀྱི་ཡོད་རེད་པས། ཞུགས་ཐུབ་ཀྱི་ཡོད་རེད་པས། ཨ་ནི་ཞུ་ཡ་གཅིག་དེ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་གིན་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་། དེ་གི་དཔལ་ལྡན་ཨ་ནི་ཤེས་རིག་བཀའ་བློན་མཆོག་གིས་གསལ་བཤད་འདྲ་བོ་ཅིག་འཐུས་སྒོ་ཚང་ལ་མ་ཚང་གསལ་ལ་མ་གསལ་ཅིག་གསུངས་སོང་། དེ་དངོས་འབྲེལ་རེད། དེ་ནས་གང་ཞུ་བྱ་བ་ཆ་ཚང་དེ་ཚང་མ་ཅིག་ཇི་མ་ཇི་བཞིན་ཅིག་འཇོན་པའི་ཡོང་གི་ཤེས་རབ་ཅིག་ཡོད་པ་ན་མ་གཏོགས་གི་དེ་འདྲ་ཅིག་ལན་ཐེབས་ཁག་པོ་རེད། དེ་ཡིན་ཙང་ནི་ངས་ཡང་བསྐྱར་དེའི་ཐོག་ལ་ཡང་བསྐྱར་ཟློས་འདྲ་བོ་ཅིག་འབྲེལ་བྱས་ནས་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ཞུ་ཡ་དེ་ཁ་སང་ཉེ་ཆར་མ་སུ་རི་གི་གནས་སྟངས་དེ་རེད། དེ་ང་རང་ཡིན་ན་བློ་འཚབ་འདྲ་བོ་ཅིག་བྱུང་སོང་། ད་ལྟ་བློ་བཟང་ནང་མི་གི་ད་གནས་ཚུལ་ག་འདྲ་བྱུང་ཡོད་པ། ལྷག་པར་དུ་བུ་མོ་བདེ་སྐྱིད་ལོ་ཆུང་ཆུང་དེ་འདྲའི་ཅིག་ལ་ཡང་ག་འདྲ་བྱུང་ཡོད་པ། དེ་གི་བརྒྱུད་རིམ་དེ་ཚོ་ཅིག་ད་གིན་གོང་དུ་མང་པོ་གསུངས་ནས་མཐའ་སྡོམ་འདྲ་བོ་དེ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཁྲིམས་དང་སྒྲིག་གཞི་བླང་དོར་ལམ་སྟོན་ཨ་ནི་ཡག་པོ་བྱེད་ཤོག་ཟེར། དེ་འདྲའི་འགན་འཛིན་ལྷན་ཚོགས་ཚོགས་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གསུངས་གནང་སོང་། ད་དུང་ཡིན་ན་ཡང་དེ་ཚོ་གི་ཅིག་ཞིབ་འཇུག་དང་ག་འདྲ་ཡིན་པ་དེ་དཔྱིས་ཕྱིན་པ་ཅིག་དེ་ཡག་པོ་ཅིག་ག་འདྲ་བྱུང་ཡོད་མེད་གསལ་པོ་ཅིག་བྱུང་མ་སོང་། དེའི་ཐོག་ལ་མུ་མཐུད་ནས་རྣམ་པ་ཚོ་གི་བསྐྱར་ཞིབ་འདྲ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ཞུ་ཡ། ངས་བཀའ་འདྲི་ངོ་མ་ཞུ་ཡ་དེ། བུ་མོ་བདེ་སྐྱིད་དེ་མ་སུ་རི་ལ་ཡ་སློབ་གྲྭ་མ་ཚར་གོང་ནས་གློ་བུར་ཐོལ་རྒྱག་བྱས་ནས་སྦེ་ལ་ཀོ་པི་ལ་ཨ་ནི་དགོངས་པ་ཞུས་ནས་ཕ་གིར་འགྲོ་དགོས་ཡ་གི་གནས་སྟངས་ངོ་མ་དེ་ག་འདྲ་རེད། ད་ལྟ་གང་གི་རྩོད་གླེང་དང་རྙོག་དྲ་དེ་འདྲའི་གི་རེད། མ་སུ་རི་གཅིག་པོ་མ་རེད། སློབ་གྲྭ་མང་པོ་ལ་ཡ་ཨ་ནི་དེ་འདྲའི་ཅིག་དེ་སྔ་བྱུང་ཚར་བ་ཡོད་པ་རེད། ད་ལྟ་བྱུང་བཞིན་པ་རེད། མ་འོངས་པ་བྱུང་མི་སྲིད་པ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་ནས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་དེ་འདྲའི་གི་སློབ་གྲྭ་ཡོངས་རྫོགས་ལ་ཡ་མ་འོངས་པ་དེ་འདྲའི་རིགས་མི་ཡོང་བའི་གི་བསླབ་བྱ་ལམ་སྲོལ་བསླབ་བྱ་ལམ་སྟོན་གོ་བ་སློབ་གསོ་འདྲ་བོ་དེ་འདྲ་གནང་ཡོད་དམ་མེད། དེ་འདྲ་གནང་མེད་ན་གནང་དགོས་ཀྱི་འདུག་ད་མ་གཏོགས་གི་དེ་འདྲའི་གི་གནད་དོན་མང་པོ་ཆགས་ཡོང་འདུག་དེ་ཞུ་ཡ་གཅིག་ཡིན། དེ་ནས་དེའི་རྗེས་ལ་ཡ་ངས་ཞུ་ཡ་གཅིག་དེ། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡོད་པའི་སློབ་གྲྭ་ཡོངས་རྫོགས་ཞུ་བ་དང་། སློབ་གྲྭ་ཡོངས་རྫོགས་ནང་ནས་ལོ་གཅིག་ལ་དགེ་རྒན་གྱི་རྩ་དགོངས་ཞུས་ཐུབ་པ་ག་ཚད་ཡོད། དེ་འདྲ་གི་གྲངས་ཐོ་ཅིག་ཡོད་ན། དེ་ཡང་ང་ཚོ་གནད་འགག་ཅིག་འདུག་དེ་འདྲ་ཅིག་གསུང་ཐུབ་པ་ཡིན་ན་ཅིག་གསུང་རོགས་གནང་ཞུ་ཡ་གཅིག་ཡིན། དེའི་རྗེས་ལ་ཡ་ཤེས་རིག་ཁྱབ་ཁོངས་ནང་ལ་ད་སློབ་གྲྭ་ད་གིན་གོང་དུ་ཞུས་པ་ནང་གི་ཡོངས་རྫོགས་ཀྱི་ཆོད་གན་ལ་བཞུགས་བསྡད་པའི་གི་ལོ་གཅིག་ལ་ཡ་ཨ་ནི་གཏན་འཇགས་ལ་ག་ཚད་ཕེབས་ཐུབ་ཡོད་རེད། ཨ་ནི་ཞུ་ཡ་གཅིག་དེ་ཡིན། ཨ་ནི་མཐའ་མ་དེ་ད་ལྟ་དམིགས་བསལ་རྩིས་འགོ་གཉིས་པ་ཕྲུ་གུ་གསུམ་ཡན་གྱི་སློབ་དེབ་ལབ་ཀྱི་འདུག་བ། ཕྲུ་གུ་གསུམ་ཡན་གྱི་སློབ་དེབ་དེ་དེ་རིང་ང་ཚོ་བརྒྱུད་ལམ་འདི་བརྒྱུད་བྱས་ནས་དཔལ་ལྡན་ཤེས་རིག་བཀའ་བློན་གྱིས་དེ་ཆ་རྐྱེན་འདྲ་བོ་ག་འདྲ་ཚང་དགོས་པ། ག་འདྲ་ག་འདྲ་ཐོབ་ཐང་ག་འདྲ་རག་གི་ཡོད་པ་དེ་དེ་རིང་འདིའི་ཐོག་ལ་མར་ཞིག་གསུངས་བཞག་པ་ཡིན་ན། ཁ་ཤས་ཧ་མ་གོ་མགོ་མ་ཚོས་མི་མང་མང་པོ་ཅིག་ལ་ཡང་ཏན་ཏན་ཕན་ཐོགས་ཡོད་ས་རེད། དེ་མ་འོངས་ས་ཤེས་ཅིག་གསུང་ཐུབ་ན་དཔེ་ཡག་པོ་འདུག་ཞུ་ཡ་དེ་ཡང་ཐུགས་རྗེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རིག་པ་ག་ལ་ཁྲིམས་ན་རིག་པ་ཁྲིམས་རིག་པ་ཁྲིམས་གསུངས་བསྡད་འདུག་སྐུ་བའི་སྤྱི་འཐུས་དེ། ཐུགས་ཁྲལ་མ་གནང་ཨ། རིག་པ་ཁྲིམས་ནས་བསྡད་དེ། ཡུལ་མི་ཕྲུ་གུ་ག་ཚད་ཡོད་རེད་གསུང་ཡ་གསུང་ཨ། ད་ན་མི་སྐྲག་མེད། ཡུལ་མི་ཕྲུ་གུ་ག་ཚད་ཡོད་རེད་ཟེར་ཡ་དེའི་ནང་ལ། སམ་བྷོ་ཊ་ནང་ལ་བོད་པའི་ཕྲུ་གུ་3344། རྒྱ་གར་ཕྲུ་གུ་1147། ཧི་མ་ལ་ཡ་1116། རེད་བ། ད་ག་ནང་བཞིན་ད་ཚང་མ་བསྡོམས་པ་འདྲ་བྱས་ན་5407་སམ་བྷོ་ཊ་ལ་འདུག་མུ་སུ་རི་བོད་ཁྱིམ་ལ་འདི་འདུག་ག་ས། བོད་པའི་ཕྲུ་གུ་1239། རྒྱ་གར་ཕྲུ་གུ་10། ཧི་མ་ལ་ཡ་རི་རྒྱུད་ཀྱི་132། ཁྱོན་བསྡོམས་ནས་སློབ་གྲྭའི་ནང་ལ་མ་སུ་རི་བོད་ཁྱིམ་ལ་1381། ཊི་སི་ཝི། རྡ་སྟེང་བོད་ཁྱིམ་ལ་ཕྲུ་གུ་ག་ཚད་འདུག་ལབ་ན་བོད་ཕྲུག་3535། རྒྱ་གར་ཕྲུ་གུ་122། ཧི་མ་ལ་ཡ་1648། ད་ཁྱོན་བསྡོམས་ནས་ཧི་མ་ལ་ཡ་རི་རྒྱུད་ག་ས་དེ་རྡ་སྟེང་བོད་ཁྱིམ་ལ་5305། Snow Lion Foundation ཟེར་ན་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་གངས་ཅན་བདེ་རྩ་ཁང་། བོད་པ་390། རྒྱ་གར་92། ཧི་མ་ལ་ཡ་1000། ཁྱོན་བསྡོམས་ནས་1482། ད་བོད་པའི་གསལ་བཤད་བྱས་པ་ལྟར་ཀྱང་བོད་པའི་སློབ་ཕྲུག་ཉུང་དུ་ཕྱིན་པའི་སྐབས་ལ། སློབ་གྲྭ་ནི་རྒྱ་གར་གཞུང་གི་དང་རྡ་སྟེང་། ད་རྒྱ་གར་སྔོན་མ་བོད་སློབ་འཛིན་ཚོགས་འཛིན་སྐྱོང་སྐབས་ལ་རྒྱ་གར་སློབ་ཕྲུག་10%། 10%། ག་ཆེ་སོང་། ཨོ་10%་རེད། ད་2011་ནས་རྩིས་ལེན་ཡག་གི་དེའི་བཀའ་མོལ་དེ་རྒྱ་གྲགས་བོད་གྲགས་ཕྱིན་པའི་སྐབས་ལ། 10%་དེ་བརླག་ཕྱིན་པ་རེད། ཤེས་རིག་ལས་ཁུངས་ཀྱང་མཁྱེན་གྱི་ཡིན་ན་མེད་ན་མཁྱེན་པ་འདྲ་བྱས་ན་བཀག་ཡག་གི་ནུས་པ་མེད་ན། འདུག་སེ་ལོ་10་ཙམ་ནང་ལ་ད་མ་སུ་རི་ཡིན་ན་རེད། ཧ་བ་བུ་ཡིན་ན་རེད། སིམ་ལ་ཡིན་ན་རེད། ཚང་མ་80%་ཡུལ་མི་རེད། ཡུལ་མི་ཕྲུ་གུ་རྒྱ་གར་ཕྲུ་གུ། དཔལ་ལྡན་ཚོགས་གཙོ་མཆོག་ང་ཚིག་གཅིག་འགྲེལ་བཤད་བརྒྱབ་ན། ཨ་ནི། བཀའ་ཤག་འདི་གི་དཔལ་ལྡན་ཚོགས་བི་ཤན་པེ་པར་བཟོ་བའི་སྐབས་ལ་ད་རྒྱ་གར་ཕྲུ་གུ་མང་པོ་ཞིག་འདུག་གསུངས་སོང་། ད་ངས་འདི་གང་བྱེད་ཀྱི་མ་རེད། ལོ་ངོ་60་ལྷག་རྒྱ་གར་གཞུང་གིས་འགྲོ་སོང་བཏང་། རྒྱ་གར་དགེ་རྒན་གྱིས་སློབ་ཁྲིད་བྱས། ད་ལྟ་ང་ཚོ་དབྱིན་སྐད་ཧིན་སྐད་ཆ་འཇོག་རྒྱག་ཡ་དེ་ཁོང་ཚོའི་བཀའ་དྲིན་རེད་ད། ད་ཐུགས་རྗེ་ཆེ་རྒྱ་གར། དཔལ་ལྡན་ཚོགས་གཙོ་Thank you India དུས་གཅིག་མ་བྱས། ང་ཚོའི་རྒྱ་གར་ཡུལ་མི་དང་ཧི་མ་ལ་ཡ་ཡུལ་མི་ཚང་མ་ཧི་མ་ལ་ཡ་ཡང་སློབ་ཆེན་དགོངས་བཞེས་རེད། མ་སུ་རི་སིམ་ལ་ཧ་བ་བུ་ཚང་མ་ལ་ང་ཚོ་ཉར་དགོས། ང་ཚོ་སློབ་ཁྲིད་བྱས། ཁོང་ཚོ་གསོ་སྐྱོང་བྱེད་དགོས། མ་འོངས་པ་ཁོ་རང་ཚོ་འགྲོ་སོང་རྒྱ་གཞུང་བཏང་དགོས་རེད། ཁོ་རང་ཚོ་གཞུག་མ་དཔལ་ལྡན་ཚོགས་གཙོ་IAS officer, IFS, Indian Foreign Service, DC, AC, IB, SP འདྲ་མ་འདྲ་ཆགས་སྲིད་ཀྱི་རེད། རེད་པ། ཆགས་སྲིད་ཀྱི་རེད། དེ་འདྲ་སོང་ཙང་། ཤེས་རིག་བཀའ་བློན་གྱིས་དེ་ཞུ་གནང་ན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རིག་པ་བསྒྲིམས་ནས་འདི་བྱེད་ཀྱི་ཡིན་གསུངས་སོང་སྟེ། དྲི་བ་ལ་ལན་ཅིག་རྒྱག་མི་འདུག་ཨ་ནི་སྐོར་ར་རྐྱང་མང་པོ་ཅིག་རྒྱག་བསྡད་ཀྱི་འདུག་དྲི་བ་ང་ཚོ་དེ་ཉན་བསྡད་དུས་ག་རེ་རྒྱག་སོང་ན། རྒྱ་གར་ཕྲུ་གུ་ང་ཚོ་བོད་གཞུང་སློབ་གྲྭ་ནང་འཛུལ་དགོས་ཀྱི་ཡོད་ན་དེ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ནས། དེ་ལ་འགྲེལ་བཤད་ཅིག་མེད་པ་བྱས་ཕྲུ་གུ་འདི་ག་ཟེར་འདི་ག་དེ་འདྲ་བྱས་བསྡད་པ་ན་ཚོགས་གཙོ་གིས་སྟངས་འཛིན་དེ་གནང་དགོས་ཀྱི་མ་གཏོགས་ལན་རྒྱག་མཁན་གྱིས་ཨ་ནི་ག་རེ་བསམ་བསམ་དྲན་དྲན་རྒྱག་ན་འགྲིག་གི་ཡོད་རེད་པས། དྲི་བ་གོང་ཕེབས་པ་དེ་བཀའ་ལན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་རྒྱབ་ལྗོངས་ཤེས་དགོས་ངེས་ཅན་ཡོད་ན་མ་གཏོགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་རྒྱ་གར་ཕྲུ་གུ་ག་ཚོད་འཛུལ་རྩིས་ཡོད་རེད་པས། དེ་ལ་ལན་རེད་ད། ཐབས་སྐྱོ་ཆེ་ལ་དྲི་བ་ལ་ལན་བརྒྱབ་ན་ལན་དེ་མགོ་ཚུགས་མི་འདུག་ལན་འཇོག་མ་སོང་། ལན་འཇོག་མ་སོང་། སྙིང་རྗེ་དཀོན་མཆོག་དྲི་བ་ལ་ལན་རྒྱབ་མ་ཤེས་ན་ཨ་ནི་ཁག་པོ་ཅིག་རེད་ད། ངས་ཏག་ཏག་ལན་རྒྱབ་རེད། དེ་དང་ཐོ་ནང་བྲིས་ཤག་རྒྱ་གར་ཕྲུ་གུ་ ཡུལ་མི་རྒྱ་གར་ཕྲུ་གུ་བཅུག་ཡག་ལ་ག་འདྲས་རེད། གསུངས་སོང་ང་། ཨ་ནི་བར་དུ་དེ་གསུངས་སོང་ང་། ཨ་ནི་དེ་འདྲའི་ཆགས་ཀྱི་རྒྱུ་རྐྱེན་དེ་ངས་མ་ཞུས་པ་འདྲ་བྱས་ན། སྤྱིར་བཏང་དེ་སྙིང་རྗེ། ཤེས་རིག་བཀའ་བློན་གྱིས་ལན་ག་ཚད་བརྒྱབ་ན་ལན་རྒྱག་མ་སོང་། ལན་རྒྱག་དེ་ཁ་རྒྱུན་ཆགས་པ་རེད། སྙིང་རྗེ་གི་ཡུལ་རེད་མ་གཏོགས། གང་ག་མ། སྙིང་རྗེ། སྙིང་རྗེ་ཞེ་པོ་ཅིག་སྐྱེ་བཅུག་འདུག་ད་ང་བསོད་ནམས་ཞེ་པོ་བསགས་བསྡད་ཤག་འདུག་ཟེར། ངས་ཉར་དགོས། སློབ་སྦྱོང་སྤྲད་དགོས། མ་འོངས་པ་AC་DC་ཚང་མ་ང་ཚོའི་སློབ་ཕྲུག་བསྡད་ཡོང་ན་ཁྱད་པར་བཟོ་གི་རེད། ད་བོད་པའི་རྩ་དོན་ཐོག་ལ། འདི་རེད་གནས་སྟངས། ད་མི་སུ་རི་SOS། ད་ང་རྣམ་རྒྱལ་ནང་མི་ཧ་གོ་མེད། མི་སུ་རི་SOS་ཁྱིམ་ཚང་གཉིས་པའི་ཕ་མ་མ་ཚབ་ཚེ་རིང་དབང་མོ་གི་བུ་མོ་བདེ་སྐྱིད་ལ་ངས་འགྲེལ་བཤད་རྒྱག་ཡིན་པ། ལུས་སེམས་གཉིས་ཆ་འཁྲུག་འཁྲུག་མི་འདུག་བསྟན་ཡག་མི་འདུག་ཁོང་ནས་དཔེ་གཞས་བཏང་ནས་ཕེབས་བསྡད་ཤག་དཔལ་ལྡན་ཚོགས་གཙོ་ཌི་པི་རེ་ཤན་ནང་ཕྱིན་མི་འདུག་ཁོང་ཕ་གི་བསྡད་ཡག་ལ་ཁོ་རང་གིས་བསྡད་ཀྱི་མེད་གསུངས་ནས་དགོངས་པ་ཞུས་ནས་བོད་ཁྱིམ་གཅིག་ནས་བོད་ཁྱིམ་སྦེལ་ཀོབ་པའི་བོད་ཁྱིམ་ནང་འཛུལ་ཕྱིན་ནས་ཨ་ནི། འདི་བྱས་ཤག་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་མི་ཚང་མ་གིས་ཞིབ་འཇུག་ནན་པོ་བྱས། ད་འགྲེལ་བཤད་རིང་ཙམ་རྒྱབ་དགོས་པས་ན་ངས་བཀའ་བཀྱོན་ཕེབས་དང་ཐུང་ཐུང་རྒྱག་ཡིན་པ། ད་ངས་རིང་ཙམ་རྒྱབ། མི་སུ་རི་མ་མ། ཁྱིམ་ཚང་གཉིས་པའི་མ་མ་SOS་མ་མ་གིས་དེའི་ནང་ལ་སྤུ་གུ་ཆུང་ཆུང་འདི་འདྲས། ད་མ་མ་གི་བུ་ཨུ་རྒྱན་ལགས། མ་མ་གི་བུ་མོ་བསྟན་འཛིན་བདེ་སྐྱིད་ལགས། ཚང་མ་འདིའི་ནང་ལ། ཨ་ནི་ཨུ་རྒྱན་ལགས་ནི་ཡུ་ཊུབ་པ་རེད། རྩོམ་པ་འདི་ཚོ་མཚན་གང་ཡུ་ཊུབ་གི་གྲ་སྒྲིག་བྱས་ཟེར་ན་སྤུ་གུ་ཆུང་ཆུང་ཚོ་གནོད་ཀྱི་མ་རེད་པས། དེ་འདྲ་སོང་ཙང་མི་སུ་རི་བོད་ཁྱིམ་གྱི་ཚོགས་ཆུང་མི་བདུན་གྱིས་ཞིབ་འཇུག་བྱས་ནས་ཨ་ནི་དྲ་རྒྱའི་ནང་ལ་མི་སུ་རི་བོད་ཁྱིམ་སྙིང་རྗེ་ད་ལོ་60། ཕ་མ་མེད་ཆོག་བོད་ནས་ཕེབས་ཆོག་ཚང་མ་ལ་སློབ་སྦྱོང་སྤྲད་ནས་ཚོགས་པ་བྱས་རྗེས་མི་ད་ཐེངས་བོད་ཁྱིམ་ལ་ཚོགས་པ་བྱས་རྗེས་ཧ་ལས་པ་འདི་ཨ་ནི་མཚན་སྨད་དཔང་རྟགས་མེད་པའི་མཚན་སྨད་ཞུས་སོང་ས། ད་ངས་ཞུ་བསྡད་ཡ་དེ་ཁོང་ཚོས་ང་གསུང་སྐྱོར་རེད་ད། མཚན་སྨད་ཞུ་རེད། ཞུ་བའི་སྐབས་ལ་ད་སྐུ་མཁྱེན་ཁྱེད་རང་ཀོ་ལེཇ་ཐོན་ཚར་རེད། ད་ཡང་བསྐྱར་SOS་ཁྱིམ་ཚང་ཆུང་ཆུང་དེའི་ནང་འདུག་གནང་མ་བསྡད་རོགས་གྱིས། ཕེབས་རོགས་གྱིས་གསུངས་ཡིན་ས། འདི་ཏན་ཏན་རྒྱལ་ཁབ་ག་པར་ཡིན་ན་སྤྱི་ཚོགས་ག་པར་ཡིན་ན་ཚོགས་པ་དེར་གནོད་སྐྱེལ་གྱི་ན་ཕེབས་རོགས་ལབ་དགོས་རེད། ཕེབས་རོགས་ལབ་ཤག་འདི་ཁོ་རང་ཚོ་གི་ལབ་རེད། ཤེས་རིག་བྱས་བྱས་ལ་ཧ་གོ་དོན་དེ་ད་དེ་འདྲས་གསུངས་ཡིན་ན་ད། ག་སོ་རེད། མི་སུ་རི་བོད་ཁྱིམ་འགན་འཛིན་གྱི་ག་སོ་རེད། འཛིན་སྐྱོང་གི་དབང་ཚད་རེད། ཉིན་རེ་ཉིན་རེ་ཤེས་རིག་ལས་ཁུངས་ཇེ་མཐོར་བཏང་དགོས་ན་གང་བྱས་ནས་འགན་འཛིན་དང་འདྲ་མི་འདྲ་18་ཅིག་བཙུགས་དགོས་རེད། འདི་རེད། འདི་ངས་གསལ་བཤད་ཞུས་པ་ཡིན། ཨ་ནི་སྤོས་དགོས་ཡ་དེ་ད་ལྟ་ཡག་པོ་ཞུ་མཁྱེན་གྱི་འདུག་མཚན་བསྟན་འཛིན་བདེ་སྐྱིད་ལགས་དང་ཨུ་རྒྱན་ལགས་ལ་བཀའ་འདྲི་གནང་དང་། ཕེབས་དགོས་ཡ་ག་ཆགས་སོང་། ཁོ་ཚོ་སྤོས་ནི་མི་འདུག་ད། སྤོས་ཟེར་གྱི་མི་འདུག་ད་ངས་ཞུས་པ་ནང་བཞིན་སྙིང་རྗེ། བུ་མོ་གཅིག་མིང་དྲ་རྒྱ་ནང་བསྟན་པ་སའི་བར་བུ་ལི། པུ་ལིས་ཀེས་བཙུགས་ལབ་ནས་ད་དུང་བཟོད་སྒོམ་བྱས་ནས་བཞུགས་བསྡད་ཤག་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཐོག་ལ་གང་ཡང་ཞུ་ཡས་མེད། ད་ལྟ་ལས་དོན་བྱེད་ཕྱོགས་སྐོར་ལ་གནད་དོན་གཅིག་རང་ཡིན། ད་ལྟ་འདི་ ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་འདི་སྔོན་ནས་ངས་གྲོས་ཚོགས་ནང་ལ་འདི་སྐད་ཆ་འདི་གླེང་ཡོད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐྱེས་སྐར་འདི་བཏང་ཡ་འདི་ད་འདོད་འདི་བཏང་བསྡད་ཀྱི་འདུག་འདི་བཏང་བསྡད་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་ངས་ད་འདོད་ནན་ཏན་བྱས་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་གང་ཟག་ཅིག་ལ་བལྟས་བྱས་ཨ་ནི་སྐྱེས་སྐར་བཏང་ཡ་འདི་ཚོ་ང་ཚོ་སྒྲིག་འཛུགས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གཅིག་ལ་བལྟས་ནས་བྱས་པ་ཡིན་ན། མ་འོངས་པ་འདིའི་སྒྲིག་འཛུགས་འདི་ག་པར་འགྲོ་གི་རེད། ངས་ཁ་སང་རྒྱུ་མཚན་ཆ་ཚང་ཞུས་ཡོད། གང་ཟག་སོ་སོ་སྒེར་གྱིས་བྱས་པ་ཡིན་ན། ང་ལ་སྐར་མ་5་འབྲེལ་བ་གང་ཡང་མེད། ད་ལྟ་འདི་རྐུབ་བཀྱག་འདི་སྒང་ལ་བསྡད་བསྡད་པ་ཡིན་དུས་ང་ཚོ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་དགོས་ཡ་དང་སྒྲིག་འཛུགས་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གང་ཟག་ཅིག་ལ་བལྟས་ནས་སྐྱེས་སྐར་བཏང་ཡ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་ཞུས་ཡིན་ཏེ། ད་འདོད་སྐྱེས་སྐར་བཏང་བྱས་སློབ་གྲྭ་གུང་སེང་བཏང་དེ་འདྲ་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་འདི་གལ་ཆེ་གི་རེད། གང་ཟག་འདི་གལ་ཆེ་གི་རེད། འདི་མ་འོངས་པར་དགོངས་པ་བཞེས་དགོས་ཀྱི་འདུག་མ། དེ་འདྲས་མུ་མཐུད་བྱེད་བསྡད་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་བོ་ལུག་གི་རེད་ད། དྲི་བ་ཏོག་ཞུ་ཡས་དེ་ལ་ད་ང་ཚོ་སྒྲིག་འཛུགས་འདི་གལ་ཆེ་བརྩི་གི་ཡོད། གང་ཟག་འདི་གལ་ཆེ་བརྩི་གི་རེད་པས། མ་འོངས་པར་སྒྲིག་འཛུགས་འདི་གནས་དགོས་ཀྱི་རེད་དགོས་ཀྱི་མ་རེད་པས། དེ་འདྲས་ཡིན་པ་ཡིན་ན་ཨ་ནི་བྱས་རྗེས་བྱེད་མཁན་མང་པོ་ཡོང་། འདི་ཚོ་ཚང་མར་སྐྱེས་སྐར་བཏང་དགོས་བྱེད་ཀྱི་མ་རེད་པས། འདི་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔེ་སྟོན་སློབ་གྲྭའི་སྐྱབས་རྗེ་སློབ་དཔོན་ཆེན་པོ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་དེ་བཏང་པ་དེ་ད་ན་ནིང་2004་གི་2014་24་གི་སྟེང་སེང་ར་བ་ཡང་གྲུབ་བསྡད་འདུག་ད་སྤྱི་ཟླ་3་པའི་ནང་ལ་ཅེས་གསུངས་པ་རེད། གསུངས་པ་ཞེས་སོགས་ངས་ལན་བརྒྱབ་ཡིན་བ། ད་དུང་ད་རྒྱལ་ཁབ་ག་འདྲ་ཞིག་ན་རྒྱལ་ཁབ་དེ་གི་སྟོབས་ཤུགས་དེ་ག་པར་རག་ལས་དགོས་ཟེར་ན་མི་མང་། མི་མང་གི་སྟོབས་ཤུགས་དེ་ཤེས་ཡོན། ཤེས་ཡོན་དེ་སྤྲད་མཁན་དེ་དགེ་རྒན། དེ་ས་དགེ་རྒན་རྩ་ཆེན་པོ་རེད་ད། མཁྱེན་པ་གནང་། དེ་འདྲ་སོང་ཙང་ད། རྒྱ་གར་འདི་ག་ཚོད་བོད་ནང་ལ་དགེ་རྒན་གྱི་ཉིན་མོ་དེ་སྲུང་བརྩི་སྤྱི་ཟླ་9་པའི་ཏ་རིག་10་ལ་ཞིག་བ། འདི་རྒྱ་མི་གུང་ཁྲན་ཏང་གི་དགེ་རྒན་ཉིན་མོ་རེད། ད་ང་ཚོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་རེད་བ། བུད་མེད་ཀྱི་ཉིན་མོ་ཡོད་རེད། ད་དུང་ཉིན་མོ་ག་ཚོད་ག་ཚོད་ཡང་ང་སྐྱོར་གི་མེད། དུས་ཚོད་འཕྲོ་བརླག་རེད་བ། 2025་ལ་ཤེས་རིག་གི་ཚོགས་ཆེན་ཐེངས་8་པ་དེ་སྐོང་ཚོགས་གནང་རེད། འདི་ནང་མི་ག་ཚོད་འཛོམས་ཤག་ག་རེ་བྱས་ཤག་དྲ་རྒྱ་ནང་སྒྲུང་དེ་ངས་ན་གཟིགས་ཡོད་རེད། ཤེས་ཡོན་ཚོགས་ཆེན་ཐེངས་8་པ་གི་གྲོས་ཆོད་42་བཞག་ཡོད་རེད། 42་གཅིག་གཉིས་ཁོར་ཡུག་དང་དགེ་རྒན་ལ་མཐོང་མཐོང་ཟེར་བྱེད་པ་ཚང་མ་འདི་ཡོད་རེད། ཚོགས་འདུ་འདིའི་ནང་ལ་བོད་པའི་ད་ཉིན་མོ་མང་པོ་ཡོད་རེད། ང་ཚོ་དགེ་རྒན་མཐོང་དགོས་འདུག་དགེ་རྒན་ཉིན་མོ་བོད་པའི་ཅིག་ང་ཚོ་མི་མེད་པ་མ་རེད་ལབ་ནས་ཁོ་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བརྩི་གི་ཡིན་གསུངས་རེད། འདི་དགེ་རྒན་གྱི་ཚོགས་ཆེན་སྐབས་ལ་ཐག་གཅོད་བྱས་པ་ཅིག་རེད། རེད་བ། ད་མི་གཅིག་མི་གཅིག་གྲོས་ཚོགས་ག་ཚོད་རེད། སྤྱི་ཚོགས་ལ་མི་གཅིག་གལ་ཆེ། སྤྱི་ཚོགས་ནང་ལ་གལ་ཆེན་པོ་རྩ་ཆེན་པོ་ཁེངས་བསྡད་པ་ད། ཡིན་ན་རྩ་ཆེན་པོ་ནང་ལ་ཆེན་པོ་གཅིག་ཨ་ནི་དགེ་རྒན་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྩིས་ནས། དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཨ་ནི་རྒྱ་གར་གྱི་དགེ་རྒན་ཉིན་མོ་དེ་ཡང་ཏོག་ཙམ་ང་ཚོ་གཏོང་མེད་ཙམ་བརྩི་གི་ཡིན། བོད་པའི་དེ་ཡང་ཕྲན་བུ་ཅིག་ག་ཚོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་བརྩི་གི་ཡིན། ཤེས་རིག་ཚོགས་ཆེན་ཐེངས་8་པའི་སྐབས་ཀྱི་གྲོས་ཆོད་རེད། ད་གྲོས་ཚོགས་འདི་ཚོགས་པའི་སྐབས་སུ་ཉི་མ་རྟག་པར་སྐུ་ཡི་ཆེད་དུ་བཀའ་མོལ་གནང་སྟེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་མཚན་མ་འབོད་པར་སོ་སོའི་བཀའ་མོལ་དེ་ལ་རྒྱབ་སྐྱོར་གོ་མཐོང་ཨ། མི་གཞན་པ་ཚོ་མིང་ག་ཅིན་འབོད་མཚན་ག་ཅིན་འབོད་དགོས་མ་རེད། ཕལ་ཆེར་དགེ་རྒན་ཚོ་གི་གནད་འགག་ཅིག་མཐོང་ནས་གནད་འགག་ཅིག་མཐོང་ནས་དེ་གཏན་ལ་འབབ་པ་ཅིག་རེད། བཀུར་འོས་སྤྱི་འཐུས་འདོད་པ་ཁེངས་ན་རེད་མ་ཁེངས་ན་རེད་གང་ག་ཟེར་ཡ་ཡོད་མ་རེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་གནང་བཞག་སོང་ལ། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ལན་བཅས་མ་བརྒྱབ་པ་བྱས། ཨ་ནི་གཅིག་གཅིག་གཅིག་ཉིན་མོ་གཉིས་གཉིས་ཉིན་མོ་ལ་འདི་བྱས་ད་ག་ནང་བཞིན་ཨ་ནི་སོ་སོའི་རྒྱབ་སྐྱོར་ཆེད་དུ་སྐད་ཆ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐད་ཤིག་ངས་སྐྱབས་རྗེ་ཆེད་དུ་ཚིག་བེད་སྤྱོད་བྱེད་མེད་ད། སྐྱབས་རྗེ་ལབ་དེ་བེད་སྤྱོད་བྱེད་མེད་ད། ཟམ་གདོང་རིན་པོ་ཆེ་གཅིག་པུ་ཅིག་བེད་སྤྱོད་བྱེད་ཡིན། ངས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་རང་རང་བྱེད་ན་ཡག་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ག་རེ་ལབ་ཀྱི་ཡོད་རེད། སྐད་ཆ་དེ་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཟམ་གདོང་རིན་པོ་ཆེའི་སྐྱེས་སྐར་བཏང་གི་འདུག་ལབ་ཡ་དེ་འགྲིག་གི་མི་འདུག་ལབ་ཡ་དེ་ང་ཐོབ་ཐང་རེད། ངེད་ཀྱི་སྒྲིག་གཞི་ངེད་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ན། ཤེས་རིག་གི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ནང་ལ་གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོའི་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲས་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། དེ་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་ཅིག་ལ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བརྩི་གི་རེད་པས། ཨ་ནི་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་དང་དེ་ཚོའི་ནང་ལ་ཨ་ནི་སྐྱེས་སྐར་བཏང་ཡ་དང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བྱེད་ཀྱི་མེད་བ། ད་ཟམ་གདོང་རིན་པོ་ཆེ་བྱེད་དགོས་ཡ་ག་ཅི་ནི་རེད། དེ་ཚོ་འགྲེལ་བཤད་རྒྱག་དགོས་སྐོར་ངས་སྒྲིག་འཛུགས་ལ་གནོད་ཀྱི་འདུག་གང་ཟག་གཅིག་ལ་བརྟེན་བྱས་པ་ཡིན་ན། འདི་སྒྲིག་འཛུགས་ལ་གལ་ཆེ་བརྩི་གི་ཡོད། གང་ཟག་ལ་གལ་ཆེ་བརྩི་གི་ཡོད་ལ་དྲི་བ་འདི་རེད་ངེད་ཀྱི། སུ་སུ་ལ་ཉིན་མོ་བརྩི་གི་ཡོད་པ་ལ་སྐད་ཆ་དྲི་གི་ཡོད་མ་རེད་ངས་འདི། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ག་ཤེད་བྱས་པ་རེད་ལབ་སང་། བྱེད་སྟངས་བྱེད་ལུགས་བྱུང་རིམ་ཚང་མ་ཞུས་པ་ཡིན། ཨ་ནི། དུས་ཆད་བཞག་པ་དེ་འདི་བཞག་པ་རེད་ཞུས། ད་སྙིང་རྗེ། ལན་བརྒྱབ་པ་དེ་ཡང་ལན་འགོ་ཚུགས་མི་འདུག་ང་གང་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་གྲོས་ཆོད་བཞག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་དགེ་རྒན་ཚང་མ་གིས་ང་ཚོ་དགེ་རྒན་ཉིན་མོ་དེ་སྐྱབས་ཟམ་གདོང་རིན་པོ་ཆེ་གནང་གི་ཡིན་གསུངས་རེད། ངས་མ་བྱེད་ག་ཅི་བྱེད་པ་རེད། ངའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ངའི་གྲོས་ཚོགས་དེ་ནང་སྐུ་ངོ་སྤྱི་འཐུས་མང་པོ་བྱུང་། སྐུ་ངོ་སྤྱི་འཐུས་མང་པོ་བྱུང་སོང་ཞུ་ཡིན་མ་གཏོགས། ད་ལྟ་གསུང་དྲི་བ་བཏང་མཁན་དེ་ཟམ་གདོང་རིན་པོ་ཆེ་མ་གཏོགས་དེ་ག་པར་གསུང་གི་མེད་པ་དེ་རྒྱ་གྲགས་བོད་གྲགས་རེད། ད་དེ་འདྲའི་གི་ཤེས་རིག་གི་ཐག་གཅོད་དེ་དང་ཤེས་རིག་གི་ཐག་གཅོད་མ་རེད་ད། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐག་གཅོད་འདི་ལ་ཨ་ནི་སྙིང་ན་ཚ་ཟུག་བསྡད་ན་ཅི་ཡང་སྐར་མ་5་མེད་ར། ང་ཚོ་དེ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཐག་གཅོད་བྱས་པ་གཞིར་བཟུང་ལག་ལེན་བསྟར་ནས་འགྲོ་གི་རེད་ཞུ་ཡ་ཡིན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།